རྙེད་པར་དཀའ་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ། ཕྱི་ང་ར་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པར་བྱེ་བ་གསུམ་ཡིན། ཆོས་བསྟན་འཛིན་གྱི་ཆོས་ཅི་ར་ཅི། ཆོས་བསྟན་འཛིན་གྱི་ཆོས་ཅི་ར། ཆོས་བསྟན་འཛིན་གྱི་ཆོས་ཅི་ར་ཅི། ད་དོ་དགོང་ང་ཚོ་གར་སོ་རེད་དེ། སློབ་ཁྲིད་གསན་མཁན་ཕེབས་པའི་སློབ་མ་ཚང་མ་ལ། དེ་ནས་བཀྲ་ཤིས་བདེ་ལེགས། དགེ་བཀྲ་ཤིས་བསྟན་འགྲོ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་གར་སོ་རེད། ད་ང་རང་ཚོ་མ་གཞི་ནས་དུས་ཚོད་ཏོག་ཙམ་ཕྱིན་པ་རེད་པ། དེའི་རིང་ལ་རྣམ་པ་ཚོ་ཚང་མ་ཨ་ནི་གང་ཅིའི་ཐོག་ནས་ད་ཡག་པོ་ཆགས་ཡོད་པའི་རེ་བ་ཡོད། དེ་ནས་ད་ནི་ང་ཚོ་གར་སོ་རེད། ད་ད་རེས་ནས་འགོ་ཚུགས་ཏེ། ཨ་ནི་ང་ཚོ་གྲུབ་མཐའ་འཆད་ཁྲིད་བྱེད་ཡག་གི་ད་དུས་ཚོད་འཁེལ་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡང་ད་རེས་ནས་འགོ་ཚུགས་ཏེ་ང་ཚོ་གར་སོ་རེད། བེད་ཁོ་རང་སློབ་ཚན་གསར་པ་ཅིག་འགོ་ཚུགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་འདི་ནང་ལ་ད་གསར་དུ་ཕེབས་པའི་སློབ་མ་ཡང་འགའ་ཤས་ཡོད་ས་རེད། ཨ་ནི་སྔོན་མ་ནས་ཡོད་བསྡད་པའི་སློབ་མ་ཚང་མ་ད་དེ་རིང་ནས་འགོ་ཚུགས་ཏེ་ཡང་སློབ་ཚན་གསར་པ་ཅིག་འགོ་ཚུགས་པ་ཡིན་ཙང་། ཡང་གར་སོ་རེད། ད་ངས་དེ་རིང་ནས་སློབ་ཚན་གསར་པ་ཅིག་འགོ་ཚུགས་པ་ཡིན་ཙང་། ཡག་པོ་བྱས་ནས་རིག་པ་བསྒྲིམས་ནས། ཡག་པོ་བྱས་ནས་གཟབ་གཟབ་བྱས་ནས་རྒན་ལགས་ཀྱི་དཔེ་ཁྲིད་ཉན་ཡ་དང་། ཨ་ནི་ཡང་ཅིག་གར་སོ་རེད། དཔེ་ཆ་ཁྲིད་བྱ་དེ་གའི་དེ་ཡོང་ཆོག་སློབ་སྦྱོང་ཡག་པོ་ཅིག་བྱས་སོང་པས། ཨ་ནི་ཀུན་སློང་དེ་འདྲ་ཞིག་བཅོས་པ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ད་ང་ཚོ་གར་སོ་རེད། སྔོན་ལ་གར་སོ་རེད། ད་གྲུབ་མཐའ་ཟེར་ཡ་དེ། ཨ་ནི་སྦྱང་དགོས་ཡ་གི་གནད་འགག་དེ་ག་རེ་རེད། གྲུབ་མཐའ་སྦྱང་དགོས་པའི་གནད་འགག་དེ་ག་རེ་རེད། གྲུབ་མཐའ་སྦྱངས་ན་ག་རེ་ཕན་ཐོགས་ཡོད་རེད། དེའི་སྐོར་ལ་ངས་ཚིག་གཅིག་གཉིས་ཞུ་ཡ་ཡིན། དེ་སྦྱང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན། དཔེར་ན་བོད་ཡིན་ན་འདྲ། རྒྱ་ནག་ཡིན་ན་འདྲ། གྲུབ་མཐའ་གཅིག་གི་ལུགས་སྲོལ་དེ་མ་གཏོགས་དར་མེད་པ་ཡིན་ན། གལ་སྲིད་ཨ་ནི་ལུང་པ་དེའི་ནང་ལ་གར་སོ་རེད། ཡང་མིན་ན་སེམས་ཙམ་པའི་གྲུབ་མཐའ་དེ་རྐྱང་པ་མ་གཏོགས་གྲུབ་མཐའ་གཞན་པ་གང་ཡང་ཨ་ནི་དར་མེད་པ་དང་། གྲུབ་མཐའ་གཞན་པ་གང་ཡང་ལ་གཞུང་ལུགས་བོད་ལ་འཇུག་གཞུང་ལུགས་གར་སོ་རྒྱ་གར་མཁས་པའི་ལེགས་བཤད་ད་རྒྱ་ནག་དང་བོད་ལ་འཇུག་ལུང་པ་དེ་ལ་འཇུག་མེད་པ་ཡིན་ན། ཨ་ནི་གྲུབ་མཐའ་སྦྱང་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་སོ་སོའི་ལུང་པ་ནང་ལ་སློབ་སྦྱོང་བྱེད་སྲོལ་ཡོད་པའི་གི་ད་དཔེར་ན་གྲུབ་མཐའ་དཔེར་ན་སེམས་ཙམ་པའི་གི་ལྟ་གྲུབ་འདྲ་པོ་ཅིག་གཞུང་ལུགས་འདྲ་པོ་ཅིག་ཡིན་ན་དེ་རྐྱང་པ་མ་གཏོགས་མེད་ན་དེ་ལ་སློབ་སྦྱོང་བྱེད་ན་འཇུག་དགོས་པ་རེད་མ་གཏོགས། གཞན་དབུ་མ་པ་དང་། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ཡ་དེ་ཚོ་གི་རྣམ་གཞག་དེ་མ་ཤེས་ན་ཡང་སྐྱོན་ཆེན་པོ་མི་འདུག་བ། ཡིན་ན་ཡང་ང་རང་ཚོ་བོད་ལ་བོད་དང་རྒྱ་ནག་ལ་དཔེར་ན་སངས་རྒྱས་ཀྱི་བཀའ་འགྱུར་ཚུར་བསྒྱུར་བ་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་བྱས་ནས་རྒྱ་གར་མཁས་པའི་གི་ལེགས་བཤད་བསྟན་བཅོས་ཚུར་བསྒྱུར་ཡོང་དུས་ཙ་ནས་ཨ་ནི་ག་རེ་ཟེར་གྲུབ་མཐའ་གཅིག་གི་གཞུང་ལུགས་ཚུར་བསྒྱུར་ཞིག་འགྱུར་དེ་འདྲ་མ་ཡིན་པ། གྲུབ་མཐའ་བཞི་ཀའི་གི་གཞུང་ལུགས་ཡོངས་སུ་རྫོགས་པ་བསྒྱུར་ཏེ་ཡོད་རེད། ཡོད་པ་ཙམ་དུ་མ་ཟད། ཨ་ནི་གྲུབ་མཐའ་བཞི་ཀའི་གི་གཞི་ལམ་འབྲས་གསུམ་ལ་སློབ་སྦྱོང་བྱེད་ཡ་གི་ལུགས་སྲོལ་དེ་ཤུགས་ཆེན་པོ་དར་ཏེ་ཡོད་རེད་བ། ད་དེ་ཤུགས་ཆེན་པོ་དེ་དར་ཡོང་དུས་ཙ་ནས་ཨ་ནི་དེ་གཅིག་རེད། གཉིས་པ་དེ་ལ་ཨ་ནི་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་ཙམ་ལ་གི་ཨ་ནི་རང་རང་གི་གཞུང་ལུགས་ནས་བྱུང་བའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་འགྲེལ་བཤད་རྒྱག་པའི་ཁ་ཐུག་དེ་ལ། ང་རང་ཚོ་ཆོས་ཀྱི་འབྱུང་ཁུངས་འདྲ་པོ་དེ་རྒྱ་གར་ནས་ཚུར་དར་བྱུང་ཡིན་ཙང་། དེ་ནས་རྒྱ་གར་གྱི་གཞུང་ལུགས་ནང་ལ་ཕྱོགས་སྔ་གི་གཙོ་བོ་ཕར་བཀག་ས་གི་དགོས་ཡུལ་གཙོ་བོ་དེ་དཔེར་ན་ཕྱི་རོལ་ང་ཚོ་ཅིག་རྟོག་གེ་སྡེ་ལྔ་ཟེར་ཡ་འདྲ་པོ་རྩ་བའི་སྡེ་དྲུག་ཟེར་ཡ་འདྲ་པོ་དེ་ཚོ་ཆགས་འདུག་ར། ཕྱི་རོལ་པའི་གྲུབ་མཐའ་དེ་གི་དེ། དེ་གས་དེ་ཡང་ང་རང་ཚོ་གཞུང་ལུགས་ནང་ལ་དཔེར་ན་ཆ་བཞག་ན། ཞི་བ་ལྷ་པའི་ཕྱོགས་སྔའི་ཚུལ་དུ་བཀག་པ་དང་འདོད་པ་བྱས་པ་དེ་ཧ་ཅང་མང་པོ་ཡོད་པ་ཡིན་ཙང་། ཨ་ནི་དེ་གས་དེ་ལ་ག་རེ་ཟེར་དགོས་རེད། ང་ཚོ་ཏོག་ཙམ་ཅིག་ཆ་ཡོད་རྒྱུས་ཡོད་ཅིག་མ་ཆགས་པ་ཡིན་ན། ཨ་ནི་དཔེ་གཞི་དེ་དག་དེ་གཏིང་ཕྱིན་པ་ཅིག་དང་། གཏིང་ཚུད་པ་ཅིག་དང་དཔེ་འདི་ནི་གཙང་མ་གཙང་རྐྱང་ཅིག་ཤེས་ཐུབ་ཡ་ཡོད་མ་རེད། དེ་གནད་འགག་ཅིག་རེད། དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། གནད་འགག་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དཔེར་ན་གཞུང་བཀའ་པོད་ལྔ་ཟེར་གྱི་ཡོད་རེད། ད་གཞུང་བཀའ་པོད་ལྔ་ལ་བསམ་བློ་བཏང་པ་ཡིན་ན། རྫས་མདའ་སྦྱང་ཡོང་དུས་ཙ་ནས་གཙོ་བོ་དེ་བྱེ་བྲག་སྨྲ་བའི་འདོད་པ་དེ་ཤུགས་ཆེ་བ་བྱས་ནས། བྱེ་བྲག་སྨྲ་བའི་གྲུབ་མཐའ་ནང་བཞིན། བྱེ་བྲག་སྨྲ་བའི་གྲུབ་མཐའ་གཞི་བཟུང་བྱས་ནས་སྦྱང་དགོས་ཡོད་རེད། དཔེར་ན་ག་རེ་ཟེར་དགོས་རེད། བརྒྱ་ཆ་དཔེར་ན་ཆ་བཞག་ན་80%བྱེ་བྲག་སྨྲ་བའི་འདོད་པ་ནང་བཞིན་བྱས་ནས་སྦྱང་དགོས་ཀྱི་རེད། རྫས་མདའ་སྦྱང་དུས་བཀའ་པོད་ལྔ་ནང་ནས། དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། རྣམ་འགྲེལ་སྦྱང་ཡོང་དུས་ཙ་ནས། ཨ་ནི་མདོ་སྡེ་པའི་གྲུབ་མཐའ་ནང་བཞིན་བྱས་ནས་སྦྱང་གི་རེད། རྣམ་འགྲེལ་སྦྱང་དུས་རྣམ་འགྲེལ་ཕལ་ཆེ་བ་དེ་མདོ་སྡེ་པའི་གྲུབ་མཐའ་ནང་བཞིན་བྱས་ནས་སྦྱང་དགོས། ལེའུ་དང་པོ་དང་གཉིས་པ་གཉིས། རྣམ་འགྲེལ་ལེའུ་དང་པོ་དང་གཉིས་པ་གཉིས་པོ་དེ་མདོ་སྡེ་པའི་གྲུབ་མཐའ་གཞི་བཟུང་བྱས་ནས་སྦྱང་དགོས་རེད། མདོ་སྡེ་པའི་གྲུབ་མཐའ་གི་འདོད་པ་དེ་ཡང་ཤུགས་ཆེན་པོ་བརྗོད་ཡོད་རེད། ཨ་ནི་ད་ལེའུ་གསུམ་པའི་གསུང་འདྲ་པོ་དེ་ཚོ་ལ་ད་སེམས་ཙམ་པའི་གྲུབ་མཐའ་ཡོད་རེད་མ་གཏོགས་གཞན། རྣམ་འགྲེལ་གྱི་སྦྱོར་ལུགས་སྦྱོང་དུས་ཙ་ནས་ལེའུ་དང་པོ་དང་གཉིས་པ་གཉིས་དེ་གཙོ་བོ་ཆགས་བསྡད་ཡོད་རེད། དེ་མདོ་སྡེ་པའི་གྲུབ་མཐའ་ནང་བཞིན་ལ་སྦྱང་དགོས་རེད། དེ་ནང་བཞིན་བྱས་ནས་ཕར་ཕྱིན་སྦྱང་ཡོང་དུས་སྐབས་ལ། རང་རྒྱུད་པའི་གྲུབ་མཐའ་གཙོ་བོ་བྱས་ནས་སྦྱང་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་ཕར་ཕྱིན་གྱི་འགྲེལ་པ་ཕལ་མོ་ཆེ་ཡང་ཕལ་ཆེ་བ་དེ་རང་རྒྱུད་པའི་སློབ་དཔོན་རྐྱང་རྐྱང་རེད། དཔེར་ན་ཆ་བཞག་ན་མངོན་རྟོགས་རྒྱན་ལ་རྒྱ་གར་མཁས་པའི་གི་རྒྱ་འགྲེལ་ཉེར་གཅིག་ཟེར་དེ་འདྲ་ཡོད་རེད་པ། རྒྱ་འགྲེལ་ཉེར་གཅིག་རྩོམ་མཁན་ཕལ་མོ་ཆེ་རང་རྒྱུད་པའི་སློབ་དཔོན་རྐྱང་རྐྱང་ཆགས་བསྡད་རེད། རྒྱ་གར་མཁས་པའི། དེ་འདྲ་ཡིན་ཙང་ཕར་ཕྱིན་སྦྱང་ཡོང་དུས་རང་རྒྱུད་པའི་གྲུབ་མཐའ་ནང་བཞིན་བྱས་ནས་སྦྱང་གི་རེད། ད་དབུ་མ་སྦྱང་ཡོང་དུས་སྐབས་ལ་དེ་ནི་ཐལ་འགྱུར་བའི་གྲུབ་མཐའ་གཙོ་བོ་བྱས་ནས་སྦྱང་དགོས་རེད་པ། ད་དེ་འདྲ་བྱས་ནས་སྐད་ཆ་བཤད་ཡོང་དུས་ཙང་ནས་དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་མཛོད་དང་འདུལ་བ་གི་དཔེ་ཆ་དེ་སློབ་སྦྱོང་བྱེད་ཡོང་དུས་སྐབས་ལ་ཁོ་རང་ཚོ་ནང་ལ་ཡང་དཔེ་གཞི་ལམ་འབྲས་གསུམ་ཆ་ཚང་བ་ཅིག་ཡོད་རེད། དེ་ག་ནང་བཞིན་རྣམ་འགྲེལ་སྦྱང་ཡོང་དུས་ཙང་ནས་ཡང་མདོ་སྡེ་པའི་གྲུབ་མཐའ་དང་འབྲེལ་བའི་གཞི་ལམ་འབྲས་གསུམ་རྣམ་གཞག་ཆ་ཚང་བ་ཅིག་ཡོད་རེད། ད་ཕར་ཕྱིན་སྦྱང་ཡོང་དུས་གཞི་ལམ་འབྲས་བུའི་རྣམ་གཞག་ཆ་ཚང་བ་ཅིག་ཡོད་པ་དེ་བཤད་མི་དགོས་པ་ཅིག་དབུ་མ་ནང་ལ་ད་ག་རང་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ཆ་བཞག་ན། གྲུབ་མཐའི་ཁྱད་པར་དེ་མ་ཕྱེ་ན། སྔོན་མ་ནས་ང་ཚོ་སྐད་ཆ་ཅིག་བཤད་རེད་པ། གྲུབ་མཐའི་ཁྱད་པར་དེ་མ་ཕྱེ་ན། ད་ངས་དེ་ཞུ་དེ་ཞུ་གི། ངས་སྐད་ཆ་ལྷག་མ་དེ་ཞུ་གི་ཡིན། དེ་ག་ནང་བཞིན་ད་དཔེར་ན། གཞུང་བཀའ་པོད་ལྔ་གི་ནང་ལ་ད་དཔེར་ན་ཆ་བཞག་ན། ད་ལྟ་ང་ཚོ་དེ་ཡོད། ད་ཕར་ཕྱིན་གྱི་ནང་ནས་གྲངས་ངེས་འདྲ་པོ་དེ་འདྲ་སྦྱང་དུས། ཕར་ཕྱིན་གྱི་ནང་ནས་གྲངས་ངེས་འདྲ་པོ་དེ་འདྲ་སྦྱང་འོང་དུས་དང་། ཨ་ནི་ད་ག་ནང་བཞིན་རྣམ་འགྲེལ་གྱི་ལེའུ་གསུམ་པ་ལྟ་བུ་ཅིག་སྦྱང་འོང་དུས། སེམས་ཙམ་པའི་གྲུབ་མཐའ་ནང་བཞིན་བྱས་ནས་སྦྱང་དགོས་རེད། སེམས་ཙམ་པའི་གྲུབ་མཐའ་ནང་བཞིན་རེད། ཨ་ནི་དེ་ནང་བཞིན་བྱས་ནས་ད། གཞུང་བཀའ་པོད་ལྔ་གི་ཟུར་རྒྱན་གྱི་ཚུལ་དུ་དཔེར་ན་ཆ་བཞག་ན་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ང་ཚོ་ས་སྡེ་ལྔ་དང་སྡོམ་རྣམ་གཉིས་ཟེར་ཡ་འདྲ་པོ་དེ་ཚོ་ཡོད་རེད་པ། དེ་ཚོ་ཡོངས་རྫོགས་སེམས་ཙམ་པའི་གྲུབ་མཐའ་དང་སྦྱར་ནས་རེད། དེ་འདྲ་ཡིན་དུས་སེམས་ཙམ་པའི་གྲུབ་མཐའ་དེ་བོ་དེ་ནང་ལ་ཚུད་ཡོད་རེད། ད་དེ་འདྲ་བྱས་ནས་བསམ་བློ་བཏང་འོང་དུས་ཙང་ནས་བྱས་ཙང་། ད་དེ་སོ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 ་གི་འགྲེལ་བཤད་རྒྱག་འོང་དུས་ཙང་ནས་དཔེར་ན། སོ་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 གི་དེ་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རེ་རེ་འགྲེལ་བཤད་རྒྱག་དགོས་ཆ་ཚང་བ་རེ་རེ། དེ་རྒྱག་འོང་དུས་ཙང་ནས་བྱས་ཙང་ང་ཚོ། གྲུབ་མཐའི་གི་ཁྱད་པར་དེ་ཏོག་ཙམ་མ་ཤེས་པ་ཡིན་ན། དེ་ནས་གསལ་པོ་རྩ་བ་ཉིད་ནས་ཆགས་ཐུབ་ཀྱི་མ་རེད་ཟེར། ངས་སྔོན་མ་ལ་ཁྱོད་རང་ཚོ་ཅིག་ཞུས་མྱོང་བ། དཔེར་ན་ཆ་བཞག་ན་བདེན་གཉིས་སྐད་ཆ་བཤད་འོང་དུས། བདེན་པ་གཉིས་སྐད་ཆ་བཤད་པ་ཡིན་ན། དཔེར་ན། སོ་སོ་གི་རྒན་ལགས་ཀྱི་བདེན་པ་གཉིས་ཀྱི་འགྲེལ་བཤད་དེ། ཐལ་འགྱུར་བའི་ལུགས་གཞི་བཟུང་བྱས་ནས་འགྲེལ་བཤད་ཅིག་རྒྱག་ཡོད་ན། ཨ་ནི་དགེ་རྒན་གཞན་པ་ཅིག་གིས་བདེན་གཉིས་ཀྱི་འགྲེལ་བཤད་དེ། རང་རྒྱུད་པའི་འདོད་པ་གཞི་བཟུང་བྱས་ནས་འགྲེལ་བཤད་ཅིག་རྒྱག་ཡོད་ན། ཁྱོད་རང་གིས་དཔེ་ཆ་ཀློག་པའི་གི་བརྒྱུད་རིམ་གྱི་ཁྲོད་ལ་ཁྱོད་རང་གིས་མཐོང་བསྡད་པའི་དཔེ་ཆ་གི་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། མཐོང་བསྡད་ཡ་གི་དེ་བདེན་གཉིས་ཀྱི་སྐོར་དེ། སེམས་ཙམ་པའི་བདེན་གཉིས་སྐོར་དེ་ཡིན་པ་ཡིན་ན། རྦད་དེ་ནང་འགལ་ཆགས་པ་རེད། གྲུབ་མཐའ་དེ་གའི་བདེན་གཉིས་འགྲེལ་བཤད་མི་འདྲ་བ་རེད་བ། དེ་མི་འདྲ་བ་འདི་རྩ་ནས་ད། དགེ་རྒན་སྔ་མ་དེ་གི་འགྲེལ་བཤད་རྒྱག་བསྡད་པ་དེ་ཐལ་འགྱུར་བའི་འགྲེལ་བཤད་ཡིན་པ་དང་། དགེ་རྒན་རྗེས་མ་དེ་གི་འགྲེལ་བཤད་རྒྱག་བསྡད་པ་དེ་རང་རྒྱུད་པའི་འགྲེལ་བཤད་ཡིན་པ་དང་། ངས་མཐོང་བསྡད་པའི་དཔེ་ཆ་ནང་ཡོད་བསྡད་པའི་དཔེ་ཆ་དེ་སེམས་ཙམ་པའི་དཔེ་ཆ་ཡིན་པ། དེའི་འགྲེལ་བཤད་ཀྱི་བདེན་གཉིས་ཀྱི་འགྲེལ་བཤད་དེ་སེམས་ཙམ་པའི་འགྲེལ་བཤད་ཡིན་པ། དེ་འདྲའི་གི་རྣམ་དབྱེ་དེ་ཕྱེ་མ་ཐུབ་པ་ཡིན་ན། དེའི་སྐད་ཆ་དེ་བཤད་མ་ཐུབ་པ་ཡིན་ན། དེ་ནི་སོ་སོའི་སེམས་ལ་ག་རེ་ཟེར་དགོས་རེད། ད་རྦད་དེ་ཁོ་རང་འགལ་འདུ་ཆེན་པོ་ཅིག་ཆགས་ནས་འགལ་འདུ་གི་དབྱེ་བ་དེ་ཕྱེ་ཐུབ་མ་རེད། ངས་དཔེ་མཚོན་ཞིག་ཞུ་གི་ཡོད་རེད། ད་དེ་འདྲ་ཡིན་ཙང་། གྲུབ་མཐའ་བཞི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་རེ་གི་ཐོག་ལ་འགྲེལ་བཤད་རྒྱག་པ་ཡིན་ན་ཡང་། མ་འདྲ་བའི་ཁྱད་པར་ཆེན་པོ་ཡོད་དུས་ཙང་ནས་ཨ་ནི། བྱས་ཙང་དེ་གས་དེ་གྲུབ་མཐའི་གི་ཐོག་ནས་དབྱེ་བ་དེ་ཕྱེ་ན་མ་གཏོགས་ཅིག་གི་ཐབས་གཞན་མེད་པ་ཡིན་ཙང་གྲུབ་མཐའ་སྦྱངས་པ་ཡིན་ན་དེའི་རྣམ་དབྱེ་དེ་གསལ་པོ་ཆགས་ཐུབ་ཀྱི་ཡོད་རེད། དེ་གཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་གྲུབ་མཐའ་བཞི་པོ་དེ་གི་རྣམ་གཞག་ཆེས་ཞིབ་ཅིང་ཕྲ་བ་དེ། ག་རེ་ཟེར་དགོས་རེད། དེ་ནི་གཞུང་ལུགས་བཀའ་པོད་ལྔ་སྦྱངས་ཚར་ན་མ་གཏོགས་ཅིག་གིས་དཔེ་དེ་ཆེས་ཞིབ་ཅིང་ཕྲ་བ་ཞིབ་ཚགས་ཀྱི་ཐོག་ནས་ རེ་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 ནས་མ་འདྲེས་པའི་ཁྱད་པར་འབྱེད་ཡ་དེ། ཨ་ནི་ང་ཚོ་གཞུང་བཀའ་པོད་ལྔ་ཡོངས་རྫོགས་སྦྱངས་ན་མ་གཏོགས་ཅིག་ཡོང་ཡ་རྩ་ནས་ཡོད་མ་རེད། དཔེ་རེ་རེ་ནས་གོ་ཡོང་མ་ལྷག་པ་ཅིག་ནས་དཔེ་དེ་འབྱེད་དགོས་ཀྱི་ཡོད་ན། གཞུང་ལུགས་བཀའ་པོད་ལྔ་ཆ་ལག་དང་བཅས་པ་མ་སྦྱངས་ན། ཨ་ནི་གྲུབ་མཐའ་བཞི་གི་དབྱེ་བ་དང་དེ་གི་ཁྱད་པར་དེ་ཕྱེ་ཐུབ་མ་རེད། རེད་བ། རེད་དེ་ཡིན་ན་ཡང་། ང་ཚོ་འདི་ད་ལྟ་དེ་ག་རེ་ཟེར་དགོས་རེད། གདན་ས་གསུམ་གྱིས་མཚོན་པའི་ཨ་ནི་བོད་ཡིག་གི་ཆོས་སྡེ་ཆེན་པོ་དེ་ཚོ་ནང་ལ། བཤད་གྲྭ་ཆེན་པོ་ཡོད་ས་གི་ཆོས་སྡེ་དེ་ཚོ་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། གཞུང་བཀའ་པོད་ལྔ་མ་སྦྱངས་པའི་གི་སྒང་ལ་ཨ་ནི་གྲུབ་མཐའ་སྦྱང་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་ག་འདྲས་སེ་སྦྱང་དགོས་པ་རེད་ཟེར་དུས་ཙ་ནི། ད་གནད་འགག་ཆེ་བའི་གི་གྲུབ་མཐའ་གཅིག་ཡོད་ན་ར། དེ་དཔེར་ན་ཆ་བཞག་ན་བྱེ་བྲག་སྨྲ་བ་འདྲ་བོ་ཅིག་ནི། བྱེ་བྲག་སྨྲ་བ་ཁོ་རང་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གནད་ཆེ་བ་དེ་ཚོ། མདོ་སྡེ་པ་ཡིན་ན་མདོ་སྡེ་པའི་གཞི་ལམ་འབྲས་གསུམ་རྣམ་གཞག་གནད་ཆེ་བ་དེ་ཚོ། སེམས་ཙམ་པ་ཡིན་ན་སེམས་ཙམ་པའི་གཞི་ལམ་འབྲས་གསུམ་རྣམ་གཞག་གནད་ཆེ་བ་དེ་ཚོ། དབུ་མ་པ་ཡིན་ན་དབུ་མ་པའི་གི་གཞི་ལམ་འབྲས་གསུམ་རྣམ་གཞག་གནད་ཆེ་བ་དེ་ཚོ། ཨ་ནི་ད་ག་ནང་བཞིན་བྱས་ནས་ཁོ་རང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ཁོ་རང་གི་ངོ་བོ་དབྱེ་བ། དེ་གས་དེ་གཅིག་ཆགས་ཐུབ་པ་ཡིན། བློ་གཅིག་ཆགས་ཐུབ་པ་ཡིན་ན། ཨ་ནི་རྗེས་མ་དེ་གཞི་བཟུང་གི་ཐོག་ནས་ཨ་ནི་ཕ་གི་གཞུང་ལུགས་གཞན་པ་ལ་ཕར་བཏང་འོང་དུས་སྐབས་ལ་དཔེ་དེ་གི་དཔེ་ག་རེ་ཟེར་དགོས་རེད། དཔེ་ལྡེ་མིག་གི་བཟོ་འདྲ་བ་ཆགས་ཡོང་གི་རེད། དེ་ལྡེ་མིག་གི་བཟོ་འདྲ་བ་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་སྔོན་ལ་གྲུབ་མཐའ་སྦྱོང་དགོས་ཡ་གི་གནད་འགག་ཅིག་དེ་ཆགས་ཀྱི་ཡོད་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་ང་ཚོ་ད་ལྟ་གྲུབ་མཐའ་སྦྱང་འོང་དུས་ཙ་ནི། ད་ལྟ་ང་ཚོ་བོད་ཀྱི་གྲུབ་མཐའ་ཡིན་ན་འདྲ། ཨ་ནི་རྒྱ་གར་མཁས་པའི་གི་དེ་ནི་གྲུབ་མཐའ་གི་གཞུང་ཡིན་ན་འདྲ། གྲུབ་མཐའ་མར་རྩོམ་ཡོང་དུས་ཙ་ནི། གྲུབ་མཐའ་ཟེར་དུས་ཙ་ནི་ཡང་ཁོ་རང་གྲུབ་མཐའ་གི་དཔེ་ཆ་རྩོམ་སྟངས་གཅིག་འདུག་བ། གྲུབ་མཐའ་མར་རྩོམ་ཡོང་དུས་ཙ་ནི་དེ། ཨ་ནི་ང་ཚོ་ནང་པའི་གི་གྲུབ་མཐའ་བཞི་གི་འགྲེལ་བཤད་རྐྱང་པ་སླེབས་ཀྱི་མ་རེད། ནང་པའི་གྲུབ་མཐའ་བཞི་གི་འགྲེལ་བཤད་དེ་མ་ཡོང་བའི་གོང་ལ། ཨ་ནི་ང་ཚོ་སྐབས་དེ་དུས་ཙམ་པ་རྒྱ་གར་ན་ཡོད་པའི་གི་དེ་ནི་ཕྱི་རོལ་པའི་གྲུབ་མཐའ་དེ་གི་འགྲེལ་བཤད་དེ་ཡོད་རེད། ཕྱི་རོལ་པའི་གྲུབ་མཐའ་དེ་ཚོ་གི་འདོད་ཚུལ་དེ་ཡང་འདི་གནད་ཆེ་བའི་གི་འདོད་ཚུལ་དེ་གི་དེ་ཡོད་རེད། དེ་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་རྗེས་མ་ཧ་གོ་ཡོང་གི་རེད། དཔེར་ན་ང་ཚོ་དཔེ་ཆ་སྦྱང་འོང་དུས་སྐབས་ལ་གཞུང་བཀའ་པོད་ལྔ་ག་པར་བལྟ་བ་ཡིན་ན་ཡང་། སྐབས་དེ་དུས་ཙམ་པ་ཨ་ནི་རྒྱ་གར་ལ་ཡོད་པའི་ཕྱི་རོལ་པ་དེ་ཚོ་གི་འདོད་པ་དེ་ཡོད་རེད། འདོད་པ་དེ་ཚུར་བཀོད་ནས་དེ་ཕར་དགག་ཡག་དང་ཨ་ནི་དེ་འདྲ་གི་དེ་ཡོད་རེད། དེ་འདྲ་ཡིན་དུས་ཙ་ནི་ང་ཚོ་ཕྱི་རོལ་པའི་གྲུབ་མཐའི་རྣམ་གཞག་དེ་ཏོག་ཙམ་བསྡུས་བསྡུས་ཅིག་མ་ཤེས་པ་ཡིན་ན། ཨ་ནི་རྗེས་མ་དཔེར་ན་ཆ་བཞག་ན་གཞུང་བཀའ་པོད་ལྔ་སྦྱང་འོང་དུས་སྐབས་ལ་དེ་ནང་དུ་ཕྱི་རོལ་པའི་འདོད་པ་མང་པོ་སླེབས་འོང་དུས་སྐབས་ལ་དེ་གས་དེ་ཤེས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙ་ནི། ཨ་ནི་ང་ཚོ་བོད་ཀྱི་དེ་ནི་གྲུབ་མཐའ་དཔེར་ན། གྲུབ་མཐའ་གི་དཔེ་ཆ་དཔེར་ན་90%གི་ནང་ལ་ཕྱི་ནང་གཉིས་ཀའི་གྲུབ་མཐའ་གི་འགྲེལ་བཤད་དེ་ཡོད་རེད། ཕྱི་ནང་གཉིས་ཀའི་གྲུབ་མཐའ་གི་འགྲེལ་བཤད་དེ་ཡོད་རེད། དེ་ག་ནང་བཞིན་རྒྱ་གར་ལ་དཔེར་ན་ཆ་བཞག་ན། ད་དཔེར་ན་གྲུབ་མཐའ་སྐད་གྲགས་ཆེ་ཤོས། རྒྱ་གར་ལ་གྲུབ་མཐའ་སྐད་གྲགས་ཆེ་ཤོས་ཅིག་ཡོད་རེད་བ། ཆེ་ཤོས། དཔེར་ན་སློབ་དཔོན་ལེགས་ལྡན་གྱིས་མཛད་པའི་རྟོག་གེ་འབར་བ་དང་། དེ་ག་ནང་བཞིན་སློབ་དཔོན་ཞི་བ་འཚོ་བོད་ལ་ཕེབས་མཁན་གྱི། དུས་རབས་བརྒྱད་པ་ནང་ལ་བོད་ལ་ཕེབས་མཁན་གྱི་སློབ་དཔོན་ཞི་བ་འཚོ་གི་ཚད་མེད་དེ་ཁོ་ན་ཉིད་བསྡུས་པ་དང་དེའི་འགྲེལ་པ། ཚད་མེད་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ་འདི་ཚོ་ནང་ལ་བྱས་ན། ཨ་ནི་གྲུབ་མཐའ་རང་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཕྱི་རོལ་པ་དང་ནང་པའི་གི་གྲུབ་མཐའ་ཚང་མའི་གི་འདོད་པ་དེ་དེ་ནང་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་རེས་སྐབས་བབ་ཀྱི་སྦྱོང་བསྡད་པའི་ང་རང་ཚོ་དཔེ་ཆ་དེའི་ནང་ལ་ཡང་། ཨ་ནི་ཕྱི་རོལ་པའི་འདོད་པ་དང་། ཕྱི་རོལ་པའི་འདོད་པ་དེ་དངོས་རེ་བསྡུས་བསྡུས་ཅིག་ཡོད་རེད་ལ། དེ་ཡིན་དུས་ཙ་ནི་དེ་སྦྱང་དགོས་ཡ་གི་གནད་འགག་དེ་གནད་འགག་ཆེན་པོ་ཆགས་འདུག་རྗེས་མ་ཨ་ནི་ག་རེ་ཟེར་དགོས་རེད། སྦྱང་འོང་དུས། བཀའ་པོད་ལྔ་སྦྱང་འོང་དུས་ཕན་ཐོགས་ཆེན་པོ་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ལམ་གྱི་གོ་ས་ཕྱེ་ཡ་གི་ཐད་དུ། ད་ཕྱི་རོལ་པའི་གྲུབ་མཐའ་ནང་ལ་གྲུབ་མཐའ་གི་གཞི་ལམ་འབྲས་གསུམ་རྣམ་གཞག་དེ་ནོར་བ་རེད་བ། བྱས་ཙང་ནོར་བ་ཡིན་དུས་སྐབས་ལ་ནོར་བ་ལ་ནོར་བ་དེ་ཤེས་དགོས་རེད་བ། རེད་བ། དེ་ཤེས་ན། སོ་སོ་མ་ནོར་བའི་ལམ་དེ་ལ་འགྲོ་ཐུབ་ཀྱི་རེད་བ། དཔེར་ན་ང་ཚོ་ལམ་ཁ་འདྲ་པོ་ཅིག་གཉིས་ཡོད་པ་ཡིན་ན། ལམ་ཁ་གཅིག་སོ་སོ་འགྲོ་ས་གི་ལམ་ཁ་དེ་ནོར་བའི་ལམ་ཡིན་ན། ལམ་ཁ་གཞན་པ་དེ་ཡང་དག་པ་ཡིན་ན། ལམ་ཁ་ནོར་བ་དེ་གཅིག་ཤེས་ཐུབ་པ་ཡིན་ན་ཨ་ནི་གོ་ས་བཀག་ཐུབ་ཀྱི་རེད་བ། ཨོ་འདི་ལམ་ཁ་དེ་ནོར་བ་རེད། ལམ་ཁ་འདི་ནང་འགྲོ་རྒྱུ་ཡོད་མ་རེད། འགྲོ་དགོས་ས་ལམ་ཁ་དེ་འདི་རེད་ཤག་ཟེར་ཡ་གི། ལམ་གྱི་གོ་ས་ཕྱེ་ནས་ཨ་ནི་ལམ་ཡང་དག་པ་ལ་ཚུར་འཇུག་ཡ་གི་ཐབས་ལ་ཕན་ཐོགས་ཡོད་དུས། དེ་འདྲ་ཡིན་ཙང་། གྲུབ་མཐའ་ནང་ལ་ད་ལྟ་སྐད་ཆ་བཤད་ཡོང་དུས་སྐབས་ལ། ཕྱི་རོལ་པའི་འདོད་པ་དེ་གཉིས་བསྡུས་ཀྱིས་གསུང་གི་ཡོད་རེད། དེ་གསུང་དགོས་ཡ་གནད་འགག་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ། ལམ་གྱི་གོ་ས་ཕྱེ་ཡ་དེ་ལྷག་སོང་དྲན་སོང་། ངས་ད་གིན་ཞུ་ཡ་དེ་བྱས་ཙང་ཕྱི་རོལ་པའི་གྲུབ་མཐའ་སྦྱང་དགོས་ཡ་དེ། དཔེར་ན་ལམ་ཁ་འདྲ་པོ་ཅིག་མ་སོང་ན། ལམ་ཁ་ནོར་འཁྲུལ་ཡོད་པ་དེ་ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ་ངོས་འཛིན་བྱེད་ཐུབ་པ་ཡིན་ན། དེ་གི་ཚུར་ལམ་ཡང་དག་པ་ལ་འཇུག་ཡ་ལ་ཕན་ཐོགས་ཡོད་རེད་པ། དེ་གཅིག་བྱས། དེ་ནས་ད་དེ་ཚན་པ་གཅིག་ཡིན་ད། ད་ཚན་པ་གཉིས་པ་དེ་ག་རེ་རེད་ཟེར་ན། ད་གྲུབ་མཐའ་ཟེར་ཡ་དེ་གང་འདྲ་ཞིག་བྱུང་བ་རེད། དེ་གཅིག་ཞུ་ཐུབ་པ་ཡིན་ན་ཡག་པོ་འདུག་གྲུབ་མཐའ་ཟེར་ཡ་དེ་གང་འདྲ་ཞིག་བྱུང་བ་རེད། གྲུབ་མཐའ་ཟེར་ཡ་དེ། འཇིག་རྟེན་འདིའི་ཐོག་ལ་གྲུབ་མཐའ་གང་འདྲ་ཞིག་བྱུང་བ་རེད། དེ་ངས་འདི་ཞུ་གི་ཡིན། ད་ང་ཚོ་ད་ལྟ་ང་རང་ཚོ་མཐོང་བསྡད་པའི་འཇིག་རྟེན་འདིའི་ཐོག་ལ་རེད་བ། ཨ་ནི་དེ་རིང་སང་ཉིན་གྱི་ལོ་རྒྱུས་རིག་པ་དང་དེ་འདྲའི་གི་ཐོག་ནས་ཞིབ་འཇུག་བྱེད་མཁན་གྱི་མཁས་པ་དེ་ཚོ་གིས་གསུང་གཏུག་བྱས་པ་ཡིན་ན། ཨ་ནི་ང་ཚོ་ས་གཞི་འདི་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་སེམས་ཅན་སྲོག་ཆགས་ཆགས་ནས་རེད་བ། ཨ་ནི་མི་ལོ་ས་ཡ་4་ཡས་མས་སྐད་ཆ་བཤད་དགོས་པ་རེད། མི་ལོ་ས་ཡ་4་ལྷག་ཅིག་གི་ལོ་རྒྱུས་ཡོད་པ་དེ་འདྲ་ཆགས་བསྡད་པ་རེད། དེ་འདྲ་ཅིག་ནས་འགོ་བཙུགས་ཏེ་ད་ང་ཚོ་ཅིག་རྒྱ་མཚོ་དང་ཨ་ནི་སྐམ་གཉིས་ཀ་ལ་ཡོང་ཡ་གི་སེམས་ཅན་གྱི་སྲོག་ཆགས་ཆགས་པའི་འགོ་བཙུགས་ཡ་དེ་དེ་རིང་འགོ་བཙུགས་པ་དེ་འདྲ་བཤད་དགོས་པ་རེད། དེ་ནས་ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ད་སེམས་ཅན་སྲོག་ཆགས་ཀྱི་ཚན་པའི་རིམ་གྱིས་འགྲོ་བ་མི་གིས་མཚོན་པའི་སེམས་ཅན་སྲོག་ཆགས་དེ་གའི་དེ་ཨ་ནི་འཇིག་རྟེན་འདི་རུ་ཆགས་ཚར་བའི་རྗེས་ལ། ཆགས་ཚར་བའི་རྗེས་ལ་ད་དང་པོ་ང་ཚོ་ཆོས་ལུགས་དང་གྲུབ་མཐའ་གི་སྐད་ཆ་དེ་ཡོད་མ་རེད། ཆོས་ལུགས་དང་གྲུབ་མཐའ་གི་སྐད་ཆ་དེ་ཡོད་མ་རེད། དང་པོ་ཆོས་ལུགས་ཡོད་མ་རེད། གྲུབ་མཐའ་ཡོད་མ་རེད། ཆོས་ལུགས་གྲུབ་མཐའ་གི་སྐད་ཆ་ཡོད་མ་རེད། ད་ཆོས་ལུགས་དང་གྲུབ་མཐའ་གཉིས་པོ་དེ་ག་རེ་སྔོན་ལ་བྱུང་བ་རེད་ཟེར་དུས་ཡང་ན་ཆོས་ལུགས་དེ་དང་པོ་བྱུང་བ་རེད། ཆོས་ཟེར་ཡ་གི་ཆོས་ལུགས་ཟེར་ཡ་དེ་དང་པོ་བྱུང་བ་རེད། ཨ་ནི་ག་རེ་ཟེར་དགོས་རེད། དེའི་གཞུག་གུ་དེ་ལ་ཨ་ནི་ང་ཚོ་གྲུབ་མཐའ་ཟེར་མཁན་དེ་བྱུང་བ་རེད། དེ་ག་འདྲས་བྱུང་བ་རེད་ཟེར་དུས་ཙ་ནས་ད་དཔེར་ན། ད་འགྲོ་བ་མི་འཇིག་རྟེན་འདི་ལ་ཆགས་ཚར་བའི་རྗེས་ལ། དེ་ནས་ག་རེ་ཟེར་དགོས་རེད། ང་ཚོ་མི་ཡིས་སྒྲུབ་ཐུབ་པའི་ལས་ཀ་ཞིག་ཡོད་རེད་པ། མི་ཡིས་ཚུར་སྒྲུབ་ཐུབ་ཡ་གི་ལས་ཀ་དང་། སོ་སོར་དགོས་མཁོ་ཚུར་སྒྲུབ་ཐུབ་ཡ་དང་། དཀའ་ངལ་ཕར་སེལ་ཐུབ་ཡ་དེ། ད་མི་ཁོ་རང་ཚོ་གིས་ད་འབད་རྩོལ་གྱི་ཐོག་ནས་དཀའ་སྤྱད་འབད་རྩོལ་གྱི་ཐོག་ནས་སེལ་ཡོད་རེད་པ། ད་རིགས་གཅིག་མི་གིས་འབད་རྩོལ་གྱི་ཐོག་ནས་སྙེག་མ་ཐུབ་པ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན། ས་གཡོ་བ་ཟེར་ཡ་འདྲ་བོ། ས་འགུལ་ཡོང་ཡོད་རེད། ས་གཡོ་བ་དང་། ཨ་ནི་འབྱུང་བ་འཁྲུགས་པའི་སྟོབས་ཀྱིས་ལུང་པ་ལ་འབྱུང་བ་འཁྲུགས་པའི་སྟོབས་ཀྱིས་རི་ཉིལ་ཟེར་ཡ་འདྲ་བོ་དེ་འདྲས་དང་། མཚོ་ཞུ་ཟེར་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ད་གོད་ཆག་འདྲ་མི་འདྲ་ཡོད་རེད་པ། དེ་འདྲའི་འཕྲད་འོང་དུས་སྐབས་ལ་དེ་གས་དེ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་མི་ཡི་ཚོགས་སྡེ་གི་ཐོག་ནས་དེའི་འགལ་རྐྱེན་དེ་སེལ་ཐུབ་ཡོད་མ་རེད་པ། མེད་དུས་ཙང་ནས་ཨ་ནི་མེད་དུས་ཙང་ནས་ད། མི་ཟེར་མཁན་དེ་རྣམ་ཤེས་ཆེན་པོ་ཡིན་དུས་ཙང་ནས་ཨ་ནི་ཐོག་མར་བསམ་བློ་ག་འདྲ་འཁོར་བ་རེད་ཟེར་དུས་སྐབས་ལ་ད་ཅིག་ས་འགུལ་འོང་དུས་ཙང་ནས། རྒྱ་མཚོ་ཞུ་འོང་དུས་ཙང་ནས། རི་ཉིལ་འོང་དུས་ཙང་ནས། རེད་པ། དེ་འདྲའི་གི་ད་དཔེར་ན་ཆ་བཞག་ན། གནམ་ནས་མར་ཆར་པ་བབས་ནས་དཔེ་གློག་འཚུབ་འབྲུག་གྲགས་དེ་འདྲའི་བྱེད་འོང་དུས་ཙང་ནས། ཨ་ནི་ད་ཁོ་རང་ཚོ་བསམ་པ་ལ་དེའི་རྒྱབ་ལོགས་ལ་གདོན་འདྲེ་ཟེར་ཡ་དང་། ང་ཚོ་སྲོག་ཆགས་ཀྱི་མིས་མཐོང་མ་ཐུབ་པའི་གི་འདྲེ་དང་གདོན་དང་། དེ་འདྲའི་ཅིག་གི་ཅིག་གནོད་པ་དང་དེ་འདྲའི་ཡིན་པའི་བསམ་བློ་འཁོར། ད་དེའི་འགལ་རྐྱེན་བར་ཆད་སེལ་ཡ་དེ། ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད། ང་རང་ཚོ་འབད་རྩོལ་གྱི་ཐོག་ནས་བྱེད་མི་ཐུབ་པ་ཡིན་ཙང་དེ་ནི་ཅིག་སྐྱབས་འཚོལ་ས་གི་ལྷ་ཟེར་ཡ་འདྲ་བོ་དེ་འདྲའི་གི་དཔེར་ན་ཆ་བཞག་ན། རིགས་འགའ་ཞིག་གིས་གནམ་ལ་ལྷ་བརྩི་ཡ་དང་། རིགས་འགའ་ཞིག་གིས་ཉི་མ་ལ་ལྷ་བརྩི་ཡ་དང་། རིགས་འགའ་ཞིག་གིས་ཟླ་བ་ལ་ལྷ་བརྩི་ཡ་དང་། རིགས་འགའ་ཞིག་གིས་ཡང་མེ་ལ་ལྷ་བརྩི་ཡ་དང་། རིགས་འགའ་ཞིག་གིས་ཅིག་རི་དང་བྲག་དང་དེ་འདྲའི་ལ་ལྷ་བརྩི་ཡ། དེ་འདྲའི་གི་ཐོག་ནས་ད་ང་ཚོ་ཆོས་ལུགས་ཟེར་མཁན་དེ་བྱུང་བ་རེད། བྱས་ཙང་ད་དེ་འདྲའི་གི་ཐོག་ནས་དེ་ནི་ཅིག་སྨོན་ལམ་རྒྱག་ཡ་དང་རེད་པ། ཅིག་ཕྱག་འཚལ་ཡ་དང་སྐྱབས་འཇུག་ཞུ་ཡ་དང་དེ་འདྲའི་ཅིག་གི་ཐོག་ནས་ད་དང་པོ་འཇིག་རྟེན་འདིའི་ཐོག་ལ་ཆོས་ལུགས་དང་པོ་འགོ་བཙུགས་ཡ་དེ་དོ་ཟིན་ཚུད་པ་རེད། དེ་ཚོ་ཕར་སེལ་ཡག་དོན་དག་ལ་ད་བར་ཆད་དེ་ཚོ་སེལ་ཡག་དོན་དག་ལ། ད་དེ་འདྲའི་ཅིག་གི་གནས་སྐབས་དེ་ལ་མི་ཡི་འགྲོ་བ་ཐོག་མ་ཆགས་འོང་དུས་སྐབས་ལ་ཁ་སང་སྔོན་མ་བྱུང་བ་ནང་བཞིན་བྱས་ནས་རྫུས་སྐྱེས་ཆགས་བསྡད་པ་རེད། རྫུས་སྐྱེས་ཆགས་འོང་དུས་སྐབས་ལ་མི་ཡི་འགྲོ་བ་ཐོག་མ་ཆགས་འོང་དུས་སྐབས་ལ་མི་ཁོ་རང་ལ་འོད་ཡོད་རེད། ལུས་ལ་འོད་ཡོད་རེད། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཁ་ལག་དེ་ཟ་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ད་མི་དེ་ནི་ད་ག་རེ་ཟེར་དགོས་རེད། ཚེ་རབས་སྔ་མ་རེད་པ། ཚེ་རབས་སྔ་མ་སྔ་མ་ལ་གོམས་པའི་བག་ཆགས་ཀྱི་དབང་གིས་མི་རིགས་འགའ་ཤས་ཀྱིས་དེ་ནི་བསྡད་མ་ཚུགས་པ་བྱས་ནས་དཔེར་ན། ང་ཚོ་ལོ་ཏོག་ཡོད་རེད་པ། ཅིག་མེ་ཏོག་བཟོ་འདྲ་པོ་དང་ཤིང་ཏོག་བཟོ་འདྲ་པོ་འབྲས་བུ་རང་བཞིན་གྱིས་ང་ཚོ་རྩྭ་དང་རྩི་ཤིང་དེ་ཚོ་ལ་ལག་པ་ཐུག་དེ་ནས་ཁ་ལ་ཐུག་དེ་ནས་དེ་ཚོ་མངར་མོ་དང་སྐྱུར་མོ་དང་ཨ་ནི་དེ་འདྲ་ཡོད་པ་དེ་ཚོར་འོང་དུས་ཙང་ནས་ཨ་ནི་ཟ་ཡ་འགོ་བཙུགས་པ་རེད། དེ་ཟ་ཡ་འགོ་བཙུགས་འོང་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཟ་ཡ་འགོ་བཙུགས། ཟ་ཡ་འགོ་བཙུགས་ཚར་བའི་རྗེས་ལ་ད་མི་ལེ་ལོ་ཅན་འགའ་ཞིག་གིས་ཨ་ནི་ཟ་བ་ཙམ་དུ་མ་ཟད་ད་སང་ཉིན་གནངས་ཉིན་ང་ཚོ་ཡང་ཅིག་ཟ་ཡ་གི་དོན་དག་ལ་གསོག་འཇོག་བྱས་ནས་ད་རིང་ནས་བདག་པོ་བརྒྱབ་བྱས་ཨ་ནི་ཁྱེར་འགྲོ་ཡ་དང་། དེ་འདྲའི་ཆགས་པའི་རྗེས་ལ་ཨ་ནི་ད་དེའི་གཞུག་གུ་དེ་ལ་ས་གཞི་ལ་ཡང་ད་ག་རང་བཞིན་འདི་ཚུན་ཆད་དེ་ངེད་ཀྱི་ས་གཞི་ཡིན། དེའི་ཕན་ཆད་དེ་དེ་ནི་ག་རེ་ཟེར་ཁྱོད་རང་གི་ས་གཞི་རེད་ཟེར་དེ་འདྲའི་གི་ ས་གཞི་ལ་སྒོར་རིས་བཅད་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཐོག་མ་ཐོག་མ་ང་ཚོ་ལྡེབས་རིས་བྱེད་ཡ་ཅིག་ཡོད་རེད་པ། ཚོགས་པ་ཚོགས་པ་ཆགས་ཅིག་ཡོད་རེད་པ། དུ་ཆགས་པ་རེད། རིས་རིས་བྱས་པའི་དེ་དེ་འདྲས་བྱས་འོང་དུས་སྐབས་ལ་ད་དཔེ་ད་ཧ་ཅང་གི་སོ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 ་གི་དེ་ཚོགས་པ་ཆགས་འོང་དུས་སྐབས་ལ་བ་ས་ལ་དེ་ལ་འཁྲུག་ལོང་ཆེན་པོ་བྱུང་། དེ་འདྲས་ཀྱི་འཁྲུག་ལོང་ཆེན་པོ་ཆགས་ནས་དེ་འདྲས་ཅིག་གི་འཁྲུག་ལོང་ཆེན་པོ་ཅིག་ཆགས། དེ་འདྲའི་འཁྲུག་ལོང་ཆེན་པོ་ཆགས་ནས་ད་འཁྲུག་ལོང་དེ་ཞི་མ་ཐུབ་པའི་གནས་སྐབས་དེ་ལ་དེ་ནི་ཚང་མས་ཀྱི་དེ་ཞི་ཡག་གི་ཐབས་ཤེས་དེ་ལ་ཅི་བྱེད་ཀྱི་ཐོག་ནས་དཔོན་པོ་བསྐོ་ཡ། འདི་ང་ཚོ་གི་དཔོན་པོ་ཡིན། ད་དེའི་སྐད་ཆ་ག་རེ་བཤད་ན་དེ་ཉན་དགོས་ཟེར་ཡ་འདྲ་བོ་དེ་འདྲའི་གི་གནས་ཚུལ་དེ་བྱུང་བ་རེད། གནས་སྐབས་དེ་འདྲའི་གཅིག་གི་ཁ་ཐུག་དེ་ལ་དེ་ནི་ད་དཔེ་ག་རེ་ཟེར་དགོས་རེད། ཕན་ཚུན་ཉིན་ལྟར་རེ་བཞིན་ཕན་ཚུན་དམག་འཁྲུག་རྒྱག་ཡ་དང་། བསད་རེས་བཏང་ཡ་དང་། དེ་འདྲའི་གི་གནས་ཚུལ་ཤུགས་ཆེན་པོ་འཕྲད་འོང་དུས་ཙ་ནས་ཨ་ནི་དེའི་ནང་ལ་ག་རེ་ཟེར་དགོས་རེད། གོ་ས་རིགས་གཅིག་རེད་བ། ད་ཚོགས་པའི་ནང་ལ་བསྡད་ནས་དཔེ་བསད་རེས་གཏུབ་རེས་བྱེད་ཡ་དང་། འཁྲུག་པ་རྒྱག་ཡ་དང་། ས་གཞི་རྩོད་རྒྱག་ཡ་དེ་ལ་སུན་སྣང་སྐྱེས་ནས། སུན་ནས་ཁོ་རང་ཡིད་སུན་ནས་ཨ་ནི་ཁོ་རང་གཅིག་པུ་ག་རེ་ཟེར་དགོས་རེད། ནགས་གསེབ་ལ། མི་རྩ་ནས་མེད་ས། སེམས་ཅན་གཞན་པ་རྩ་ནས་མེད་ས་གི་ནགས་གསེབ་ལ་དེ་འདྲའི་ཁོ་རང་གཅིག་པུ་བསྡད་ནས་ཨ་ནི། དེ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས། ང་ཚོ་ཅིག་ལུས་སེམས་མ་ཞི་བདེ་ཡོང་ཡག་གི་ཐབས་ལ་བསམ་བློ་བཏང་ནས་བསྡད་མཁན་དེ་འདྲ་བྱུང་བ་རེད། དེ་ལ་མིང་ག་རེ་བཏགས་དགོས་པ་རེད་ཟེར་ན། དེ་ལ་མིང་གྲོང་གསུམ་བཏགས་དགོས་པ་རེད། དེ་ལ་མིང་བྲམ་ཟེ་བཏགས་དགོས་པ་རེད། བྲམ་ཟེ། ག་རེ་ཟེར་དགོས་རེད། ད་དེ་ཚོ་གིས་དེ་ནི་དཔེ་སྒོམ་རྒྱག་རེད་བ། སེམས་རྩེ་གཅིག་པའི་ཞི་གནས་སྒོམ་ཡ་ཡོད་རེད་བ། བསམ་གཟུགས་ཀྱི་ཏིང་ངེ་འཛིན་དེ་ཚོ་སྒོམ། སེམས་རྩེ་གཅིག་པའི་སྒོ་ནས་དེ་ནི་སྔོན་ལ་འཕྲད་བཞག་ཆོག་གི་དཀའ་ངལ་དང་ལུས་སེམས་མ་ཞི་བ་དེ་གི་དེ་ཞི་བའི་ཐབས་ལ་བསམ་བློ་བཏང་ནས་སྒོམ་རྒྱག་ནས་དེ་ནི་ཅིག་མངོན་ཤེས་ཀྱི་བཟོ་འདྲ་བོ་དེ་འདྲས་དང་། ཨ་ནི་མངོན་ཤེས་ཀྱི་བཟོ་འདྲ་བོ་དེ་འདྲས་སྐྱེ་བ་རེད། མངོན་ཤེས་ཀྱི་བཟོ་འདྲ་བོ་དེ་འདྲས་སྐྱེ་དགོས་པ་རེད། བསྙེན་གནས་རྗེས་དྲན་གྱི་མངོན་ཤེས་ཀྱི་བཟོ་འདྲ་བོ་དེ་འདྲས་སྐྱེ། དེ་འདྲས་སྐྱེ་ཡོང་དུས་སྐབས་ལ་དེ་ནི་ད་དེ་འདྲས་ཅིག་གིས་དེ་འདྲས་གཞི་བཞག་གི་ཐོག་ནས་གྲུབ་མཐའ་བཟོ་བ་རེད། ད་སྐྱེ་བ་སྔ་ཕྱི་འདུག་སྐྱེ་བ་སྔ་མ་འདུག་ངས་མངོན་ཤེས་ཀྱིས་མཐོང་སོང་ཟེར་བ། ཨ་ནི་སྐྱེ་བ་རྗེས་མ་འདུག་མ་འོངས་པ་ལ་སྐྱེ་བ་རྗེས་མ་ཡང་ཡོད་ས་རེད། དེ་འདྲའི་གི་ཐོག་ནས་ད་སྐྱེ་བ་སྔ་མའི་གི་སྐྱེ་བ་སྔ་མ་གང་འདྲ་ཞིག་ཡིན་མིན། ད་ལྟའི་སྐྱེ་བ་གང་འདྲ་ཞིག་ཡིན་མིན། ད་ཚེ་འདི་ལ་སྐྱེ་བ་འདི་ལ་ཨ་ནི་མ་འོངས་པ་ལ་སྐྱེ་བ་འདི་འདྲ་ཡོང་གི་རེད་ཟེར་ཡ་དེ་འདྲའི་གི་ཚོད་དཔག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ག་ལེ་བྱས་ནས་གྲུབ་མཐའ་དེ་བྱུང་བ་རེད། གྲུབ་མཐའི་སྐོར་དེ་འདྲ་བྱས་ནས་བྱུང་བ་རེད། དེ་ནི་ག་རེ་ཟེར་དགོས་རེད། གྲུབ་མཐའ་ཟེར་ཡ་དེ་མགོ་དེ་དེ་དུས་བཙུགས་པ་རེད། དེ་འདྲ་བྱས་ནས་བཙུགས་པ་རེད། དེ་འདྲ་ཡིན་ཙང་ཨ་ནི་གྲུབ་མཐའ་ཟེར་ཡ་དེ་བྱུང་ལུགས་དེ་འདྲ་བྱུང་བ་རེད། གྲུབ་མཐའ་ཟེར་མཁན་དེ་བྱུང་ལུགས་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་ཙང་ང་ཚོ་ཆོས་ལུགས་དང་གྲུབ་མཐའ་གཉིས་ཨ་ནི་གོ་རིམ་བྱས་པ་ཡིན་ན་དེ་འདྲ་ཟེར་ནས་བྱུང་བ་རེད། ད་ནི་ངས་ག་རེ་ཟེར་དགོས་རེད། ཆོས་ལུགས་དང་གྲུབ་མཐའ་ད་རེས་སྐད་ཆ་བཤད་ཡ་བྱས་པ་རེད་བ། དེ་ག་རེ་བཤད་དགོས་པ་རེད་ཟེར་ན། འཇིག་རྟེན་འདིའི་ཐོག་ལ་མི་ཡི་འགྲོ་བ་ཆགས་ནས་ཆོས་ལུགས་ཁོ་རང་དང་པོ་ཡོངས་གྲགས་ཀྱི་ད་ལྟ་དེ་བཤད་དགོས་པ་རེད་ད། དེ་བཤད་དགོས་པ་རེད་མ་གཏོགས་ཅིག་གིས་ཨ་ནི་དེའི་སྒང་ལ་སངས་རྒྱས་ཡོད་མ་རེད་པས། ཨ་ནི་བྱང་ཆུབ་སེམས་དཔའ་ཡོད་མ་རེད་པས། དེ་སྐད་ཆ་དེ་བཤད་ཡ་ཡོད་མ་རེད། འཇིག་རྟེན་ཡོངས་གྲགས་ཀྱི་ཁོ་རང་ཆོས་ལུགས་ད་ལྟ་གི་རྗེས་རབས་བྱས་པ་རེད་བ། དེ་འདུག་སེ་རེད་ཟེར་ནས་བཤད་དགོས་པ་རེད་མ་གཏོགས། ཡང་ཚུར་ལོགས་གཞུང་ལུགས་དེའི་སྒང་ལ་ཡོད་མ་རེད་པས་ཟེར་ཡ་དེ་འདྲ་གི་རྩོད་རྒྱག་པ་ཡིན་ན་དེ་སྐད་ཆ་དེ་ཡོང་གི་ཡོད་མ་རེད་ད་ནི་དེ། ད་དེ་རིང་ཞུ་དགོས་ཡ་གི་ཚན་པ་གཉིས་པ་དེ་དེ་ཡིན་ད། ད་ཚན་པ་གསུམ་པ་དེ་ཡིན་ད། དོན་ཚན་གསུམ་པ་དེ། ད་དོན་ཚན་གསུམ་པ་དེ་ག་རེ་རེད་ཟེར་ན། གྲུབ་མཐའ་ཟེར་ཡ་དེ་ཡིན། གྲུབ་མཐའ་ཟེར་ཡ་དང་ཨ་ནི་གྲུབ་མཐའ་ནང་ནས་ཀྱང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ཟེར་ཡ་དེ། ཨ་ནི་སངས་རྒྱས་ཀྱི་རྗེས་སུ་ཕེབས་བྱང་ཆུབ་ཀྱི་རྒྱ་གར་གྱི་དེ་ནི་ནཱ་ལེནྡྲ་གི་དཔེ་མཛོད་དེ་ཚོ་གསར་པ་གསུང་རྒྱུ་མ་རེད། ཨ་ནི་ལྷག་པར་དུ་དེ་ནི་བོད་ཀྱི་དེ་ནི་མཁས་པ་སྔ་མ་དག་གི་གསར་པ་གསུང་རྒྱུ་རྩ་ནས་མ་རེད། དེ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཁོ་རང་རང་གིས་དམིགས་སུ་གསུངས་པའི་གི་སངས་རྒྱས་ཀྱི་གསུང་ནང་ལ་གྲུབ་མཐའ་གི་ཐ་སྙད་ཡོད་རེད། གྲུབ་མཐའ་ཟེར་ཡས་ཀྱི་ཐ་སྙད་ཡོད་པ་ཙམ་དུ་མ་ཟད། ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པའི་ཐ་སྙད་དེ་གསལ་པོ་གསལ་རྐྱང་བྱས་ནས་སངས་རྒྱས་ཀྱི་མདོ་ནས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་ནང་ལ་གྲུབ་མཐའ་བཞི་གི་ཐ་སྙད་དང་གྲུབ་མཐའི་ཐ་སྙད་གསུངས་ཡོད་རེད། དེའི་ནང་ནས་ཀྱང་མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཀྱི་གཞུང་ནང་ལ་མང་ཆེ་བ་གསུངས་ཡོད་རེད། མདོ་ལུགས་ནང་ལ་སྤྱིར་བཏང་ཡོད་རྒྱུ་ཡོད་རེད། ད་སངས་རྒྱས་ཀྱི་རྗེས་སུ་ཕེབས་བྱང་ཆུབ་ཀྱི་རྒྱ་གར་མཁས་པའི་གི་ལེགས་བཤད་རྣམས་ད་ལྟ་བཤད་མི་དགོས་པ་རེད་བ། ད་གྲུབ་མཐའ་བཞི་གི་མིང་ཡོད་དུ་ཡོད་པ་ཙམ་དུ་མ་ཟད་འགྲེལ་བཤད་ཅིག་ད་ཡོད་རེད། ད་འདི་ནས་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་པས་ཟེར་ན། རྒྱ་གར་མཁས་པའི་གི་གསུང་ཡིན་ན་འདྲ། བོད་མཁས་པའི་གསུང་ཡིན་ན་འདྲ། དཔེ་ཆ་རྩོམ་ཚད་ཚང་མ་གྲུབ་མཐའི་དཔེ་ཆ་ཆགས་ཀྱི་ཡོད་མ་རེད། གྲུབ་མཐའ་ཟེར་ཡས་ཀྱི་མིང་བཏགས་ས་གི་དཔེ་ཆ་ཅིག་ཡོད་རེད་བ། དཔེ་ཆ་དེ་རྩོམ་སྟངས་མ་འདྲ་བ་ཅིག་ཡོད་རེད། རྩོམ་སྟངས་དམིགས་བསལ་ཅིག་ཡོད་རེད། རྩོམ་འབྲི་དུས། དཔེར་ན་ཆ་བཞག་ན་ངས་དཔེ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི། ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལྟ་བུ་ཅིག་ཡིན་ན་གྲུབ་མཐའ་གི་དཔེ་ཆ་རེད་གི་མ་རེད། དེ་ནང་བཞིན་གྱི་ནི་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་ལྟ་བུ་ཅིག་ཡིན་ན་གྲུབ་མཐའ་གི་དཔེ་ཆ་རེད་གི་མ་རེད། ཟླ་བ་གྲགས་པའི་གི་དབུ་མ་འཇུག་པ་ལྟ་བུ་ཡིན་ན་གྲུབ་མཐའ་གི་དཔེ་ཆ་མ་རེད། དེ་ནང་བཞིན་གྱི་ནི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལྟ་བུ་ཡིན་ན་གྲུབ་མཐའི་དཔེ་ཆ་ཡིན་ཟེར་གི་མ་རེད་དེ། གྲུབ་མཐའ་ཟེར་གྱི་མ་རེད། དེ་ལ་གྲུབ་མཐའ་གི་དཔེ་ཆ་རེད་ཟེར་གྱི་མ་རེད། གྲུབ་མཐའ་གི་དཔེ་ཆ་ཟེར་མཁན་དེ་གང་ཅིའི་ཕྱིར་བྲིས་ཡོད་རེད་ཟེར་ན། དཔེ་ཆ་གི་རིགས་གཅིག་རེད་བ། དཔེར་ན་ཆ་བཞག་ན། སྔོན་ལ་ཕྱི་རོལ་པའི་འདོད་པ་དེ་ཚོ་བྲིས། ཁོ་རང་སྡེ་ཚན་ཕྱེ་ནས་ཕྱི་རོལ་པའི་གྲུབ་མཐའ་གི་འདོད་པ་དེ་ཚོ་བྲིས། དེ་བྲིས་ཚར་བའི་རྗེས་ལ་དཔེ་དེ་བྱེ་བྲག་སྨྲ་བའི་གི་འདོད་ཚུལ་དེ་ཚོ་ལོགས་སུ་ཕྱེ། སྡེ་ཚན་ཕྱེ་ནས། ཨ་ནི། མདོ་སྡེ་པ། རང་རྒྱུད་པ། དབུ་མ་པ་ཟེར་འདུག་ཟེར་ནས་སྡེ་ཚན་སོ་སོ་རྦད་དེ་ཁོ་རང་མ་འདྲ་བ་ཅིག་ནས་ཕྱེ་ནས་བྲིས་ཡོད་རེད། དེ་འདྲའི་ཅིག་ལ་གྲུབ་མཐའ་ཟེར་དགོས་པ་རེད། ཡང་གྲུབ་མཐའ་རིགས་གཅིག་གི་ནང་ལ་བྱས་ན་ནི་ཕྱི་རོལ་པའི་གྲུབ་མཐའ་མེད་པ་བྱས་ནས། དཔེར་ན་ནང་པའི་གྲུབ་མཐའ་གཅིག་པོ་མ་གཏོགས་མེད་མཁན་ཡོད་རེད། དེ་ཡང་གྲུབ་མཐའ་རེད། དཔེར་ན་འགོ་བཙུགས་དགོས་དུས་བྱེ་བྲག་སྨྲ་བ་ཁོ་རང་གི་གྲུབ་མཐའི་འདོད་པ་དེ་དཔེ་རྒྱས་པོ་བྲིས། དེའི་གཞུག་གུ་མདོ་སྡེ་པ་བྲིས། དེའི་གཞུག་གུ་སེམས་ཙམ་པ་བྲིས། དེའི་གཞུག་གུ་དབུ་མ་པ་བྲིས། འདུག་སེ་བྱས་ནས་སྡེ་ཚན་ཕྱེ་ནས་བྲིས་ཡ་ཅིག་ཡོད་རེད། ད་དེ་ལ་གྲུབ་མཐའ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་དང་། རྗེ་བཙུན་བྱམས་པ་མགོན་པོའི་གི་གཏེར་ཆེན་མངོན་པར་རྟོགས་པའི་རྒྱན་དེ་ཚོ་ནང་ལ་བྱས་ན་དེ་འདྲའི་གི་གྲུབ་མཐའི་སྐོར་དེ་སྡེ་ཚན་ཕྱེ་ནས་བྲིས་ཡོད་མ་རེད། དཔེར་ན། རྒྱ་གར་གྱི་དེ་ནི་ང་ཚོ་ད་གཞུང་ལུགས་ནང་ལ་ཡར་བལྟས་པ་ཡིན་ན། ད་གྲུབ་མཐའི་གི་གཞུང་ལུགས་ལྟ་བུ་ག་རེ་ཆགས་འདུག་ཟེར་ན། སློབ་དཔོན་ལེགས་ལྡན་གྱིས་མཛད་པའི་རྟོག་གེ་འབར་བ་དང་། མཁན་ཆེན་ཞི་བ་འཚོ་གིས་མཛད་པའི་གི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་དང་། སློབ་དཔོན་ཀ་མ་ལ་ཤཱི་ལའི་ཚད་མའི་དེ་ཁོ་ན་བསྡུས་པའི་འགྲེལ་པ་དེ་ཚོ་ད་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་གྲུབ་མཐའ་གི་དཔེ་དེ་གཞུང་ལུགས་དཔེ་དེ་བླ་ན་མེད་པ་ཆགས་བསྡད་ཡོད་རེད། ཞེ་པོ་ཅིག་གི་སྤུས་དག་པོ་ཆགས་བསྡད་ཡོད་རེད། ད་དེ་ཚོ་ནང་ལ་བྱས་ན་དེ་ནི་ང་ཚོ་ཕྱི་རོལ་པའི་འདོད་པ་དེ་ཚོ་ལོགས་ཀ་བྱས་ནས། ལེའུ་ལོགས་ཀ་བྱས་ནས་ཕྱི་རོལ་པའི་འདོད་པ་གསུངས། ཨ་ནི་ནང་པའི་གྲུབ་མཐའ་བཞི་གི་འདོད་པ་དེ་ཚོ་ལེའུ་ལོགས་ཀ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་དཔེ་ག་རེ་ཟེར་དགོས་རེད། ང་ཚོ་ད་གྲུབ་མཐའི་གི་དཔེ་གཞུང་དཔེ་ད་ཞེ་པོ་ཅིག་སྤུས་དག་པོ་ཆགས་བསྡད་ཡོད་རེད། ད་དེ་ཚོ་ལ་དཔེ་བལྟས་ནས་དེ་ནི་ང་ཚོ་བོད་ཀྱི་ད་མཁས་པ་ཕལ་མོ་ཆེ་གི་གསུང་ནང་ལ་གྲུབ་མཐའ་གི་གཞུང་ཡོད་རེད། དཔེར་ན་རྗེ་ཡབ་སྲས་ཀྱི་གསུང་ནང་ལ་བྱས་ན་གྲུབ་མཐའ་གི་གཞུང་ཡོད་མ་རེད། རྗེ་ཡབ་སྲས་སི་ཁུའི་གསུང་ལ་གྲུབ་མཐའ་གི་གཞུང་ཡོད་མ་རེད། དེའི་རྗེས་ལ་ཕེབས་པའི་ད་དེ་ད་རྗེ་ཡབ་སྲས་མ་ཕེབས་པའི་གོང་གི་ཨ་ནི་དཔེར་ན་ས་སྐྱ་བཀའ་བརྒྱུད་རྙིང་མ་གི་གཞུང་ལ་གྲུབ་མཐའ་གི་གཞུང་མང་པོ་ཡོད་རེད་ལ། ཨ་ནི་རྗེ་ཡབ་སྲས་སུ་ཕེབས་ཚར་བའི་རྗེས་ལ་དགེ་ལྡན་པའི་གཞུང་ལུགས་ནང་ལ་བྱས་ན་ཡང་ཧ་ཅང་གི་དེ་ནི་གྲུབ་མཐའ་གི་གཞུང་ལུགས་སྤུས་དག་པོ་དེ་འདྲ་ཡོད་རེད། ཡིན་ན་ཡང་རྗེ་ཡབ་སྲས་སུ་གི་གསུང་ནང་ལ་གྲུབ་མཐའ་གི་གསུང་དེ་འདྲ་རྩ་ནས་ཡོད་མ་རེད། མཛད་ཡོད་མ་རེད། དགེ་ལུགས་པའི་ནང་ལ་དཔེར་ན་ཨ་ནི་གྲུབ་མཐའི་གི་གཞུང་ལུགས་མཛད་མཁན་དེ་འདྲ་དཔེ་ཞེ་པོ་མང་པོ་བྱུང་ཡོད་རེད། ཧ་ཅང་མང་པོ་བྱུང་ཡོད་རེད། ད་དེ་ནང་ནས་རེད་བ། ད་དེ་ནང་ནས་དཔེ་དེ་གྲུབ་མཐའི་གཞུང་ལུགས་དཔེ་ཧ་ཅང་གི་ད་སྤུས་དག་པོ། རྒྱ་ཆེན་པོ། ཞིབ་ཚགས་པོ་ཡོད་ས་དེ། དེ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་དེ་ནི་གྲུབ་མཐའ་དེ་ཆགས་འདུག་གྲུབ་མཐའ་ཆེན་མོ་ཆགས་འདུག་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་ཟེར་ཡ་དེ། གདན་ས་གསུམ་གྱི་ནང་ནས་དེ་ནི་འབྲས་སྤུངས་ནས་དེ་འཇུག་གི་མཁས་པ་ཅིག་རེད། འབྲས་སྤུངས་ནས་དེ་འཇུག་གི་མཁས་པ་ཅིག་ཆགས་འདུག་རེད། ཁོ་རང་ད་ལྟ་ང་ཚོ་མདོ་སྨད་ལ་ཡོད་པའི་བླ་རུང་བཀྲ་ཤིས་འཁྱིལ་ཕྱག་བཏབ་མཁན་གྱི། བླ་རུང་བཀྲ་ཤིས་འཁྱིལ་ཕྱག་བཏབ་མཁན་གྱི་དེ་བླ་མ་དེ་རེད། ད་དེའི་གྲུབ་མཐའ་དེ་ནང་བཞིན་རྒྱས་པོ་ཅིག་ད་སྔའི་བར་དུ་རྒྱ་བོད་གཉིས་ཀ་ལ་བྱུང་མྱོང་ཡོད་མ་རེད། རྒྱ་བོད་ད་ལྟའི་བར་དུ་རྒྱ་གར་མཁས་པའི་གི་ལེགས་བཤད་དང་བོད་པའི་གི་གཞུང་ནང་དེ་ནང་བཞིན་ཞིབ་ཚགས་པོ་དང་རྒྱས་པོ་ཅིག་ཁྱོན་ནས་བྱུང་མྱོང་ཡོད་མ་རེད། དེ་ལ་ཤོག་གྲངས་བྱས་པ་ཡིན་ན་ད་ལྟ་ང་ཚོ་དེབ་ལ་དཔར་བཞག་རྒྱུ་གི་ཤོག་གྲངས་དེ་ཡིན་ན་1000་ཙམ་ཅིག་ཡོད་རེད། ཤོག་གྲངས། ད་ད་ལྟ་དེ་བླ་མ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་སྐུ་ཕྲེང་གཉིས་པ། ཁོ་རང་གི་སྐུ་ཕྲེང་གཉིས་པ་ཡོད་རེད་བ། ཁོང་གིས་གྲུབ་མཐའ་ཆེན་མོ་མཛད། ཁོང་སྐུ་ཕྲེང་གཉིས་པའི་གི་ག་རེ་ཟེར་དགོས་རེད། ད་གྲུབ་མཐའ་ཆེན་མོ་དེ་ཞེ་པོ་ཅིག་གི་རྒྱས་པོ་དང་རྒྱ་ཆེན་པོ་དང་གཏིང་ཟབ་མོ་དང་ཞིབ་ཚགས་པོ་ཆགས་པ་ཡིན་ཙང་དེ་གཞུང་བཀའ་པོད་ལྔ་མ་བྱུང་བའི་སྔོན་ལ་དེ་འབྱུང་ཐུབ་ཡ་ཁོ་རང་ཡོད་མ་རེད། དེ་མེད་དུས་ཙང་ནི་ད་གྲུབ་མཐའ་ཆེན་མོའི་གི་ནང་ལ་དོན་དག་དེ་ཚོ་ཁག་སྙིང་པོ་ཚིག་བསྡུས་ནས། གྲུབ་མཐའ་ཆེན་མོའི་གི་དོན་དག་དེ་ཚོ་སྙིང་པོ་ཚིག་བསྡུས་ནས། ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་ནས། ད་ད་ལྟ་ང་ཚོ་ད་རིང་ནས་འགོ་བཙུགས་ཏེ་ང་ཚོ་ཁྲིད་བསྡད་པའི་གྲུབ་མཐའ་དེ་བརྩམས་པ་རེད། དེ་ཁོ་རང་གི་སྐུ་ཕྲེང་གཉིས་པ་རེད། ད་གིན་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོས་མཛད་པའི་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་མཁན་ཅིག་ད་འདི་གྲུབ་མཐའ་ཆེན་མོའི་གི་དོན་དག་གི་གནད་དེ་ཚོ་ཚུར་བསྡུས་ནས་གནད་འགག་ཆེ་བ་ཡོད་ཚུལ་ཚུར་བསྡུས་ནས་ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་མཁན་ཅིག་མཛད་པ་རེད། དེའི་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་མཁན་དེ་ད་རེས་ནས་འགོ་བཙུགས་ཏེ་ང་ཚོ་གི་ཁྲིད་ཡག་གི་ཨ་ནི་དཔེ་ཆ་དེ་རེད། དེ་འདྲ་ཡིན་ཙང་དེ་གྲུབ་མཐའ་དེ་ཧ་ཅང་གི་ཧ་ཅང་ཡག་པོ་ཡོད་རེད། དེ་ཡིན་དུས་གྲུབ་མཐའ་རིན་ཆེན་ཕྲེང་བ་དེ་གྲུབ་མཐའ་ཆེན་མོའི་གི་དོན་དག་ཚིག་བསྡུས་བཞག་རྒྱུ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྲུབ་མཐའ་རིན་ཆེན་ཕྲེང་བ་མཛད་པ་པོ་དེ་ཡང་གྲུབ་མཐའ་ཆེན་མོ་མཛད་པ་པོ་དེའི་གི་སྤྲུལ་སྐུ་ཆགས་བསྡད་ཡོད་རེད། དེའི་སྐྱེ་བ་ཕྱི་མ་དེ་ཆགས་བསྡད་ཡོད་རེད། དེའི་ཡང་སྲིད་གཉིས་པ་དེ་ཆགས་བསྡད་ཡོད་རེད། ད་ངས་དེ་ད་དེ་རིང་དེ་དོན་ཚན་གསུམ་པ་དེ་ཡིན། ད་དེ་ཡན་ཆད་དེ་དོན་ཚན་གསུམ་པ་ཅིག་ཡིན། ངེས་པར་དུ་ད་གྲུབ་མཐའ་མ་ཤེས་པའི་གོང་ལ་ཨ་ནི་དོན་ཚན་གསུམ་པ་དེ་དེ་ཡིན་སོང་། ད་ད་ལྟ་ཞུ་དགོས་ཡ་ཏོག་ཙམ་ཡོད་རེད་བ། ད་ཞུ་དགོས་ཡ་དེ་ག་རེ་ཟེར་ན། ད་འོ་ན་གྲུབ་མཐའ་ཟེར་ན་ག་རེ་ཟེར་གི་རེད། གྲུབ་མཐའ་ཟེར་ཡ་ཅིག་ཡོད་རེད་བ། གྲུབ་མཐའ་ཟེར་ཡ་གི་དོན་དག་དེ་ག་རེ་རེད་ཟེར་ན། གྲུབ་མཐའ་ཟེར་ཡ་དེ་ནང་ལ་ཚིག་གཉིས་ཡོད་རེད། གྲུབ་ཟེར་ཡ་གཅིག་དང་མཐའ་ཟེར་ཡ་གཅིག་གཉིས་ཡོད་རེད་ཟེར། དེ་ཡིན་དུས་ཙ་ནས་ད་གྲུབ་མཐའ་ཟེར་ཡ་གི་གྲུབ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ད་གང་ཟག་ཁོ་རང་གི་རེད་བ། གང་ཟག་ཁོ་རང་གི་ང་ཚོ་ཅིག་བློ་ཡིས་བརྟག་དཔྱད་བཏང་ནས། དཔེ་དེ་རྣམ་དཔྱོད་དང་ཤེས་རབ་དང་རྒྱུ་མཚན་དང་དེ་འདྲ་གི་དཔེ་དེ་བརྟག་དཔྱད་ཞིབ་འཇུག་མང་པོ་བྱས་ནས། ཨ་ནི་དཔེ་ལུགས་དང་རིགས་པ། ཨ་ནི་རྒྱུ་མཚན་གཏན་ཚིགས་དེ་འདྲ་ལ་བརྟེན་ནས་བརྟག་དཔྱད་མང་པོ་བྱས་ནས་བརྟག་དཔྱད་བྱས་པའི་མཐའ་ལ། སོ་སོའི་སེམས་ངོ་ལ་གྲུབ་དོན་ཅིག་ཡོད་རེད་བ། གྲུབ་དོན། ད་འདི་འདི་རེད་ཤག་ཟེར་ཡ་ཅིག་ཡོད་རེད་བ། རྒྱུ་མཚན་འདི་འདྲ། ག་ཟེར་བ་རེད། རིགས་པ་འདི་འདྲ་ཅིག་ལ་བརྟེན་ནས། གནད་འགག་འདི་འདྲ་ཅིག་ལ་བརྟེན་ནས་འདི་རེད་མི་འདུག་འདི་ངེས་པར་དུ་རེད་ཤག་ཟེར་ཡ་གི་སོ་སོའི་སེམས་ཀྱི་ནང་ལ་ཐག་ཆོད་པའི་གྲུབ་དོན་ཅིག་ཡོང་གི་རེད་བ། དེ་གྲུབ་དོན་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་གྲུབ་ཟེར་དགོས་རེད། གྲུབ་ཟེར་ཡ་གོ་བ་དེ་དེ་རེད། མཐའ་ཟེར་དུས་ཙ་ནི། ད་དེ་གྲུབ་དོན་དེ་ད་རང་རེད། དེ་ལས་གཞན་དུ་འགྲོ་ས་མེད། དེ་ལས་གཞན་དུ་འགྲོ་ས་མེད། དེ་ལས་འདས་ཏེ་གཞན་པ་གཅིག་པུ་འགྲོ་ས་མེད་ཟེར་ཡ་དེ་མཐའ་རེད། ང་ཚོ་ནམ་རྒྱུན་མཐའ་ཟེར་ཡོང་དུས་སྐབས་ལ་དེ་རེད་བ། རྫོགས་ཚར་བ། འགྲོ་ས་གི་ལམ་ཁ་འདྲ་པོ་ཅིག་ལམ་ཁ་མཐའ་ལ་སླེབས་སོང་ན་རྫོགས་ར། དེ་ཕར་རྒྱབ་ལོག་ཡོད་མ་རེད་བ། སྟོང་པ་རེད་བ། དེ་འདྲ་ཡིན་ཙང་གྲུབ་མཐའ་ཟེར་ཡ་གི་སྒྲ་བཤད་དེ་དེ་རེད། ད་གྲུབ་དོན་དེ། དེ་གང་ཟག་སོ་སོ་ལ་བརྟེན་ནས་རེད། ད་གྲུབ་དོན་ཟེར་ཡ་དེ་ད་ག་རང་ཁོ་དངོས་པོའི་གནས་ཚུལ་ལ་གནས་ཡོད་རེད་ཡོད་མ་རེད་ཟེར་ན་གནས་ཡོད་ངེས་ཡོད་རེད་མེད་ངེས་ཅི་རིགས་ཡོད་རེད་བ། གང་ལྟར་ཀྱང་ཕྱི་རོལ་པའི་གྲུབ་མཐའ་ཡིན་ན་འདྲ། ནང་པའི་གྲུབ་མཐའ་ཡིན་ན་འདྲ། གྲུབ་མཐའ་ཡང་དག་ཡིན་ན་འདྲ། གྲུབ་མཐའ་ལྟར་སྣང་ཡིན་ན་འདྲ། གང་ལྟར་ཀྱང་ག་རེ་ཟེར་དགོས་རེད། ད་གྲུབ་མཐའ་ཟེར་ཡ་གི་གོ་དོན་དེ་དེ་ཆགས་བསྡད་ཡོད་རེད། ཚིག་ཁོ་རང་གི་གོ་དོན་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནི། ད་ལྟ་ངས་སྐད་ཆ་བཤད་ཡ་དེ་གྲུབ་མཐའ་ཟེར་ཡ་དེ་དེ་རེད། ད་དེ་འདྲའི་གི་རེད་བ། དོན་དག་དེ་དེ་ཡིན། དཔེ་ད་རིགས་པ་དང་རྒྱུ་མཚན་མང་པོ་ལ་བརྟེན་ནས་ད་བརྟག་དཔྱད་མང་པོ་བཏང་ནས་བཏང་པའི་མཐའ་དེ་ལ་གྲུབ་དོན་ཅིག་ཡོད་རེད། དོན་དག་དེ་འདི་ཡིན། འདི་ལས་གཞན་འགྲོ་ས་མེད་ཟེར་ཡ་དེ་འདྲའི་གི་ལྟ་གྲུབ་ཅིག་ཡོད་རེད། བསམ་བློ་ཅིག་ཡོད་རེད། ལྟ་བ་ཅིག་ཡོད་རེད་བ། དེ་འདྲའི་གི་བསམ་བློ་འཁོར་མཁན་གྱི་བློ་ཅིག་ཡོད་རེད་བ། གྲུབ་མཐའ་ངོ་མ་དེ་དེ་རེད། གྲུབ་མཐའི་གི་གཙོ་བོ་དེ་དེ་རེད། དེ་འདྲའི་གི་བསམ་བློ་འཁོར་མཁན་གྱི་བློ་དེ་སླེབས་ཡོང་དུས་སྐབས་ལ། སེམས་ལ་དེ་འདྲའི་གི་བསམ་བློ་འཁོར་མཁན་གྱི་ལྟ་བ་དང་དེ། དེ་བསམ་བློ་འཁོར་མཁན་གྱི་བློ་དེ་སླེབས་ཡོང་དུས་སྐབས་ལ་དེའི་བློ་དེ་ཀུན་ནས་བསླངས་ནས་ཁ་ནས་དེ་ཡིན་ཟེར་ལབ་ཡ་ཅིག་ཡོད་རེད་བ། དཔེར་ན་སྐྱེ་བ་སྔ་ཕྱི་ཡོད། སྐྱེ་བ་སྔ་ཕྱི་མེད། ཐར་པ་ཡོད། ཐར་པ་མེད། ཐམས་ཅད་མཁྱེན་པ་ཡོད་མེད། བདག་མེད་ཡིན། བདག་ཡོད། དེ་ཁ་ནས་ལབ་ཡ་ཁས་ལེན་ཅིག་ཡོད་རེད་བ། དེ་ཁས་ལེན་དེ་ཡི་གྲུབ་མཐའ་ཕལ་པ་རེད། གཙོ་བོ་དེ་གྲུབ་མཐའ་ཟེར་ཡ་དེ་ག་རེ་བྱ་དགོས། བློ་དེ་འདྲའི་གི་བློ་དེ་དང་། བློ་དེ་ལ་བརྟེན་ནས་བྱུང་བའི་ངག་གི་ཀུན་སློང་ཅིག་ཡོད་རེད་བ། ཀུན་སློང་དེ་ལ་བརྟེན་ནས་བྱུང་བའི་གི་ཁས་ལེན་ཅིག་ཡོད་རེད་བ། དེ་གཉིས་ལ་གྲུབ་མཐའ་བཞག་དགོས་རེད། དེ་འདྲ་ཡིན་ཙང་བློ་དེ་གཙོ་བོ་བྱས། ཁ་ནས་ལབ་ཡ་ཁས་ལེན་དེ་གྲུབ་མཐའ་ཕལ་པ་རེད། གང་ལྟར་ཀྱང་གཉིས་ཀ་གྲུབ་མཐའ་ཆགས་བཅུག་རེད། གྲུབ་མཐའ་ཟེར་ཡ་དེ་ཕྱི་ལོགས་ཀྱི་ས་དང་རྡོ་དེ་འདྲ་བཞག་རྒྱུ་ཡོད་མ་རེད། ནང་གི་གང་ཟག་ལ། གང་ཟག་དེ་ལ་གྲུབ་མཐའ་བཞག་གི་མ་རེད། ཁོ་རང་གི་སེམས་ནས་ཡོད་པའི་དེ་འདྲའི་གི་ལྟ་གྲུབ་དེ་འདྲའི་གི་སེམས་ནས་འཁྲུལ་བཞག་འཇོག་གི་སེམས་ཀྱི་ནང་ལ་ཡོད་བསྡད་པའི་དེ་འདྲའི་གི་ལྟ་བ་དེ་དང་། ལྟ་བ་དེའི་ཐོག་ནས་ཡོང་ཡ་གི་ངག་ནས་ཁས་ལེན་བྱེད་ཡོད་པ་དེ་གཉིས་གཉིས་པོ་དེ་གྲུབ་མཐའ་རེད། དེ་བྱས་ཏེ་ད་གང་ལྟར་ཀྱང་ཨ་ནི་གྲུབ་མཐའ་གི་གཙོ་བོ་དེ་བློ་ལ་བཞག་དགོས་རེད། སེམས་ནང་ཡོད་པའི་ལྟ་བ་ལ་བཞག་དགོས་རེད། དེ་ནས་གྲུབ་མཐའི་ཕལ་པ་དེ་ཁས་ལེན་དེ་ལ་བཞག་དགོས་རེད། ད་དེ་འདྲའི་གི་ཨ་ནི་གྲུབ་མཐའ་ཅིག་ཡོད་རེད་པ། དེའི་གྲུབ་མཐའ་རྒྱུད་ལ་ལྡན་པའི་གང་ཟག་དེ་ལ། དེའི་རྒྱུད་ལ་ལྡན་པའི་གང་ཟག་དེ་ལ་གྲུབ་མཐའ་སྨྲ་བ། གྲུབ་མཐའ་སྨྲ་བ་ཟེར་དགོས་པ་རེད། དེ་འདྲའི་གི་གྲུབ་དོན་རྟེན་བྱང་ཆུབ་ཀྱི་དཔེ་ཆ་དེ་ལ། རེད་པ། དེ་འདྲའི་གི་གྲུབ་དོན་རྟེན་བྱང་ཆུབ་ཀྱི་ད་དཔེ་ཆ་ཅིག་ཡོད་རེད་པ། དེ་འདྲའི་གི་སོ་སོ་གི་གྲུབ་དོན་གཏན་འབེབས་བྱས་བྱང་ཆུབ་ཀྱི་དཔེ་ཆ་དེ་ལ། ད་གྲུབ་མཐའ་གི་གཞུང་། ད་གྲུབ་མཐའ་གི་གཞུང་ཟེར་དུས་སྐབས་ལ་དེ་ནང་ནས་ཚན་པ་གཅིག་རེད། ད་གྲུབ་མཐའ་གི་གཞུང་ཆགས་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་གྲུབ་དེ་སླེབས་འོང་དུས་སྐབས་ལ་དེ་ནང་ནས་བཤད་བྱང་ཆུབ་ཀྱི་དོན་དག་ཅིག་ཡོད་རེད་པ། དཔེར་ན་བདག་ཡོད་རེད། བདག་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་རེད་ཡོད་མ་རེད་ཟེར་ཡ་གི་དེ་དོན་དག་དེ་ལ། དེ་ནི་གྲུབ་མཐའི་གི་དོན་དང་གྲུབ་མཐའི་གི་རྣམ་གཞག་དེ་གཅིག་བྱས་རེད་པ། དེ་ནས་ད་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། དེ་ནི་ང་ཚོ་ད་འགྲོ་བ་མི་ལ་ཆ་བཞག་ནས་ཞུས་པ་ཡིན་ན། དེ་ནི་ང་ཚོ་ག་རེ་ཟེར་དགོས་རེད། ཆོས་ལུགས་གྲུབ་མཐའ་ཁས་ལེན་མཁན་གཅིག་དང་ཆོས་ལུགས་གྲུབ་མཐའ་ཁས་མི་ལེན་མཁན་གཅིག་རིགས་གཉིས་ཕྱེ་དགོས་འདུག་ཨ། དེ་དང་པོ་དེ་བྱས། རིགས་གཉིས་ཕྱེ་ཚར་བའི་རྗེས་ལ། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ཡོད། དཔེར་ན་ཆོས་ལུགས་གྲུབ་མཐའ་ཁས་ལེན་མཁན་གྱི་ནང་ལ་བྱས་ན་ཡང་། ཡང་ཅིག་ཆོས་ལུགས་པ་མ་གཏོགས་ཡང་གྲུབ་མཐའ་ལ་གནས་མཁན་མ་ཡིན་པ། གྲུབ་མཐའ་འཛིན་པ་མ་ཡིན་པ། དེ་འདྲའི་རིགས་གཉིས་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ང་ཚོ་རིགས་གཅིག་ཡོད་མ་རེད་བ། ད་ཁོ་ག་རེ་ཟེར་དགོས་རེད། སོ་སོ་གི་བླ་མས་ག་རེ་བཤད་སོང་ན་ད་ག་རང་དེ་ཡིན་གྱི་རེད་དྲན་ནས་བསྡད་ཡ་མ་གཏོགས་ཅིག་སོ་སོའི་གི་ཀླད་པ་བཀྲུས་ནས་བརྟག་དཔྱད་མ་གཏོགས་ཀྱི་ཅིག་ཡོད་རེད། རེད་བ། དམྱལ་བ་ཡོད་རེད་ཟེར་ན་ཡོད་ཀྱི་རེད་སོ་སོ་དྲན་ཡ་འདུག་དེ་ནི་དཔེ། སངས་རྒྱས་ཡོད་རེད་ཟེར་ན་ཡོད་ཀྱི་རེད་ཟེར། ད་བླ་མས་གསུངས་བཞག་ཡོད་རེད་ཟེར་སོ་སོ་དྲན་ཡ། སོ་སོ་གི་བརྟག་དཔྱད་མི་ཐུབ་ཀྱི། གང་བཤད་བཞག་ན་ཡང་ད་ག་རང་དེ་ད་ག་རང་ཡིད་ཆེས་བྱས་ནས་འགྲོ་བསྡད་མཁན་ཅིག་ཡོད་རེད་བ། དེ་འདྲའི་ཡིན་ཙང་ཅིག་ལས་འབྲས་ཡོད་རེད། ཡིད་ཆེས་ཡོད་རེད། སྤྱན་སྔ་ཞིག་རུ་བརྟག་དཔྱད་ཙམ་ནས་མི་ཐུབ་གི། ད་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཁོ་ག་རེ་ཟེར་དགོས་རེད། ཕྱི་ལུས་པ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གྲུབ་མཐའ་འཛིན་པ་ཆགས་ཀྱི་ཡོད་མ་རེད། ད་དེ་ཚོ་ལ་མ་བཞག་པ་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཁོ་ཅིག་སོ་སོའི་གི་བློ་ཡི་རྣམ་དཔྱོད་ཀྱི་ཐོག་ནས་བརྟག་དཔྱད་བཏང་ནས་འདི་རེད་འདི་མ་རེད་ཟེར་དེ་འདྲའི་གི་མཐའ་བཀག་ནས་ཨ་ནི་ཅིག་སོ་སོའི་སེམས་ལ་དྲི་དེ་གཏན་འབེབས་བྱེད་མཁན་དེ་འདྲའི་གང་ཟག་དེ་ཚོ་ལ་ད་གྲུབ་མཐའ་སྨྲ་བ་དེ་འདྲ་བྱེད་དགོས་ཡོད་ས་རེད། བྱེད་སྟངས་འདྲ་བ་དེ། ད་འདི་ཁ་ཐུག་དེ་ལ་དེ་ནི་ང་ཚོ་ཕྱི་ལུས་དང་གྲུབ་མཐའ་གཉིས་ལ་ཕྱི་ལུས་པ་དང་དེ་ནི་གྲུབ་མཐའ་འཛིན་པ་ལ་ཁྱད་པར་ག་རེ་ཡོད་རེད། སྐད་ཆ་བཤད་དུས་ཙམ་ནས་དེ་ནི་འགའ་ཞིག་གིས་མི་ཤེས་ཡོད་རེད་ཟེར་ཡ་དང་འགའ་ཞིག་གིས་མི་གསུང་ཡོད་རེད་ཟེར་ཡ་དེ་འདྲའི་སྐད་ཆ་བཤད་སྟངས་སྣ་ཚོགས་འདུག་བ། དཔེར་ན་ཆ་བཞག་ན། སྔོན་མའི་གི་དེ་ནི་བོད་ཡིག་གི་མཁས་པ་འགའ་ཞིག་གིས་བྱས་པ་ཡིན་ན་ཨ་ནི། ད་ཅི་ཕྱི་ལུས་པ་དང་གྲུབ་མཐའ་པ་གཉིས་ལ་མི་གསུམ་མི་བཞི་བཞག་མི་གསུམ་འདྲ་པོ་བཞག་ཡོད་རེད། ད་གྲུབ་མཐའ་པ་ཡིན་ན་ཡིན་གཅིག་མིན་གཅིག་ཕྱི་ལུས་པ་ཡིན་དགོས་ཡ་འདྲ་པོ་དེ་འདྲས། ཕྱི་ལུས་པ་ཡིན་ན་གྲུབ་མཐའ་པ་ཡིན་དགོས་མ་རེད། ད་གིན་ཞུས་པ་ནང་བཞིན་རེད། ཡིན་ན་ཡང་། ཨ་ནི་ག་རེ་ཟེར་དགོས་རེད། རིགས་འགའ་ཞིག་གིས་གསུངས་ན། ཨ་ནི་གྲུབ་མཐའ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་ཕྱི་ལུས་པ་ཡིན་དགོས་ཀྱི་མི་འདུག་དཔེར་ན་ང་ཚོ་ཆ་བཞག་ན། སྐད་ཆ་བཤད་དུས་སྐབས་ལ་ག་རེ་ཟེར་དགོས་རེད། ད་ད་ལྟ་ང་ཚོ་རེད་བ། མི་གསུམ་ཡོད་རེད་ཟེར་མཁན་དེ་ཚོ་གི་གོ་བ་ག་རེ་ལེན་དགོས་ཡོད་རེད་ཟེར་ན། གྲུབ་མཐའ་ཟེར་ཡའི་སྐད་ཆ་དེ་བཤད་ཡོང་དུས། གཙོ་བོ་དེ་གཞི་བཞག་ས་འདྲ་པོ་དེ་ག་ཟེར་ན་ཚེ་སྔ་ཕྱི་གི་ཐོག་ལ་བཞག་དགོས་རེད། ཅིག་ཚེ་ཕྱི་མ་ཟེར་ཡ་དེ་ཡོད་རེད་ཡོད་མ་རེད་ཟེར་ཡ་དང་། དེ་འདྲའི་གི་དཔྱད་གཞི་དེ་འདྲའི་གཅིག་གི་ཐོག་ལ་བཞག་ནས། དེ་འདྲའི་གཅིག་གི་ཐོག་ནས་གྲུབ་མཐའ་གི་སྐད་ཆ་བཤད་པ་མ་གཏོགས། དཔེར་ན་ཆ་བཞག་ན་ང་རང་ཚོ་ཅ་ལག་འདྲ་པོ་ཅིག་བཟོ་དགོས་ཀྱི་ཡོད་ན། ར་ཕོར་པ་འདྲ་པོ་ཅིག་བཟོ་དགོས་ཀྱི་ཡོད། ད་འདི་གང་ཅི་བཟོ་དགོས་རེད། བཟོ་སྟངས་ཀྱི་ཐག་གང་ཅི་རེད། ཐག་འདི་མ་རེད་འདི་རེད། འདི་ཡིན་ན་འདི་འདྲའི་ཆགས་འགྲོ་གི་རེད་ཟེར་དེ་འདྲའི་ཙམ་ཅིག་བསམ་བློ་བཏང་ནས་དེའི་ཐོག་ལ་སོ་སོ་གི་གྲུབ་མཐའ་ཟེར་ལ་ཆགས་བསྡད་ཡ་དེ་ལ་གྲུབ་མཐའ་ཟེར་ནས་བཟོ་གི་མ་རེད། ཅིག་སྐྱེ་བ་སྔ་ཕྱི་ཡོད་མེད་དེ་འདྲའི་གི་ཐོག་ཏུ་རེད་བ། ཅིག་བདག་ཡོད་མེད་དང་། དེ་འདྲའི་གི་ཐོག་ནས་ནི་ཕྱི་ལུས་གྲུབ་མཐའ་པ་ཟེར་ཡ་དེ་གི་འགྲོ་སྟངས་དེ་འདྲའི་ཅིག་གི་ཐོག་ནས་ཡོང་དགོས་རེད་མ་གཏོགས། ང་ཚོ་འཇིག་རྟེན་གྱི་བྱ་བ་ཕལ་པ་ཅིག་ལ་ནི་ཅིག་སོ་སོ་གི་རྒྱུ་མཚན་དུ་དེ་འདྲའི་བརྟག་དཔྱད་གཏོང་ནས་དེ་འདྲའི་ཅིག་ལ་ཅིག་གྲུབ་མཐའ་པ་ཟེར་གི་མ་རེད་ཟེར་དེ་འདྲའི་གི་འགྲེལ་བཤད་ཡོད་རེད་ཟེར། བོད་པའི་དཔེ་ཆ་དེ་ཚོ་ནང་། མི་གསུམ་རེད་ཟེར་མཁན་དེ་ཚོ་གིས། ད་མི་ཤེས་ཡོད་རེད་ཟེར་མཁན་དེ་ཚོ་གིས་ནི་གྲུབ་མཐའ་སྨྲ་བ་ཡིན་ན་ཡིན་གཅིག་མིན་གཅིག་ཕྱི་ལུས་པ་ཡིན་དགོས་ཀྱི་མི་འདུག་དཔེར་ན་ཆ་བཞག་ན་དེ་རིང་སང་ཉིན་གྱི་ཚན་རིག་པ་དེ་ཚོ་གྲུབ་མཐའ་སྨྲ་བ་དངོས་གནས་ཆགས་བསྡད་ཡོད་རེད། ད་ཚན་རིག་གི་ཅིག་སྒྲོམ་གཞི་བཞག་ས་ཟེར་དགོས་རེད་པས། སྔས་མ་དེ་ག་རེ་ཟེར་དགོས་རེད། ང་ཚོ་དེ་ལྟ་གྲུབ་སྨྲ་བ། མཚན་ཉིད་རིག་པའི་ལྟ་གྲུབ་ཟེར་དེ་འདྲ་འདུག་ང་ཚོ་ཅིག་ནང་པ་དང་འབྲེལ་བ་གང་ཡང་ཡོད་མ་རེད། ནུབ་ཕྱོགས་ཀྱི་གྷི་རི་སི་ནས་དང་པོ་ཅིག་དར་ཡོང་ཡ་དེ་ག་རེ་ཟེར། དེ་ཨིན་ཇི་གི་ཐོག་ག་རེ་ཟེར། ཕི་ལོ་སོ་ཕི། དེ་འདྲའི་གི་ནང་ལ་ཡང་ཡང་འཇོག་ག་རེ་ཟེར་དགོས་རེད། དངོས་གནས་ཀྱི་ཅིག་གྲུབ་མཐའ་དངོས་གནས་རེད་དེ་རེད། གྲུབ་མཐའ་སྨྲ་བ་དངོས་གནས་ཆགས་བསྡད་པ་རེད། དེ་ཚོ་ཕྱི་ལུས་པ་གང་ཡང་མ་རེད། དེ་འདྲའི་གི་ཡང་སྐད་ཆ་བཤད་མཁན་འདུག་ད་དེ་ཚོ་དཔྱད་གཞི་རེད་ཤག་དཔྱད་གཞི་རེད་ཤག་སྔ་མོ་སྐད་ཆ་དེ་འདྲ་ཡོད་མ་རེད། དཔེ་ཆ་ནང་ལ་བྱས་ན། ཅིག་གྲུབ་མཐའ་སྨྲ་བ་ཡིན་ན་ཡིན་གཅིག་མིན་གཅིག་ཕྱི་ལུས་པ་ཡིན་པ་གཞི་བཞག་གི་ཐོག་ནས་སྔོན་མའི་དཔེ་ཆ་དེ་ཚོ་ནང་དེ་འདྲ་ཡོད་རེད། དེ་རིང་སང་ཉིན་ཡང་རིགས་འགའ་ཤས་ཀྱིས་དེ་འདྲ་ཟེར་གྱི་འདུག་ད་དེ་ཚོ་བརྟག་རྒྱུ་རེད་ཤག་བརྟག་རྒྱུ་རེད་ཤག་ད་དེ་རིང་དེ་ཡན་ཆད་སྐད་ཆ་བྱས་པ་རེད་པ། དེ་ཡན་ཆད་སྐད་ཆ་བྱས་པ་རེད་པ། དེ་ཡན་ཆད་སྐད་ཆ་དེ་ཨ་ནི་ད་ངའི་གྲུབ་མཐའ་གི་སྔོན་འགྲོ་གི་གལ་ཆེ་བའི་སྐད་ཆ་དེ་གི་དེ་གལ་ཆེན་པོ་ཡིན། དེ་གི་དེ་ཐུགས་ལ་བཞག་རོགས་གྱིས། ད་རྗེས་མ་ང་ཚོ་སློབ་ཚན་ནས་འགོ་ཚུགས་དེ་ནི། ད་ལྟ་ང་ཚོ་ཁྱོད་རང་ཚོ་ལག་པ་ནས་ཡོད་པའི་དཔེ་དེབ་དེ་གཞི་བཟུང་ཐོག་ནས་འགྲོ་གི་ཡག་པོ་ཞེ་པོ་ཡོད་རེད། ཨ་ནི་དཔེ་ཆ་ང་ཚོ་རག་པ་ཡིན་ཙང་ཧ་ཅང་གི་ང་ཡང་ཡག་པོ་བྱུང་སོང་། དེ་འདྲ་ཡིན་དུས་རྣམ་པ་ཚོ་ང་ཚོ་རྗེས་མ་ནས་འགོ་ཚུགས་ཏེ་ད། གྲུབ་མཐའ་དངོས་གཞི་དཔེ་ཆ་དེ་གི་ཐོག་ནས་འགྲོ་གི་ཡིན། ཨ་ནི། དེ་རིང་དེ་འདྲའི་ཁྱེད་རང་ཚོ་བཞག་གི་ཡིན། ཨ་ནི་དགེ་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ།